དུ་ལྡན་ལ་ལ་མེ་རྟོགས་པའི་རྗེས་དཔག་དེ། ཨ་ནི་རང་གི་གི་འཇུག་ཡུལ་དུ་ལྡན་ལ་ལ་མེ་དེ་དངོས་རྒྱུ་ཆགས་དེ་ཡིན་ན་ཁོ་རང་དངོས་ཚད་མ་མ་རེད་བ། དེ་འདྲ་ཡིན་ཙང་ད་གྲངས་ངེས་ཆ་འདྲ་བཤད་ཡི་དེ་ལ། ཨ་ནི་རང་གི་འཇུག་ཡུལ་དངོས་རྒྱུ་འཇལ་བའི་ཚད་མ་དེ་དངོས་སུ་ཚད་མ། རང་གི་འཇུག་ཡུལ་ལྐོག་གྱུར་འཇལ་བའི་ཚད་མ་དེ་ལྐོག་གྱུར་ཚད་མ། རྗེས་དཔག་ཚད་མ་ཟེར་ལབ་མི་ཐུབ་ད། ད་ཅི་འདྲ་ཟེར་དགོས། ད་ཆ་དེ། ཟེར་རེད་ཆ་འདྲ་དེ། ད་ངས་ཁ་ཚོད་ཅི་ཟེར། ཏག་ཏག་ཅིག་ཚུར་མཐོང་རྣམས་ཀྱིས་ཏག་ཏག་ཅིག་རྟོགས་པར་བྱ་བ་ལྐོག་གྱུར། ཚུར་མཐོང་རྣམས་ཀྱིས་ཉམས་རྟོགས་ཀྱིས་རྟོགས་པར་བྱ་བ་དངོས་རྒྱུ་ཟེར་བཞིན་ཡོད་ཙང་ད་ཆ་དེ། ཏག་ཏག་ཅིག་རྟོགས་པར་བྱ་བ། རེད་བ། རང་གི་འཇུག་ཡུལ་ཏག་ཏག་ཅིག་རྟོགས་པར་བྱ་བ་དེ། ཨ་ནི་རྗེས་དཔག་ཚད་མ་དང་རང་གི་འཇུག་ཡུལ་དེ་ཉམས་རྟོགས་ཀྱིས་རྟོགས་པར་བྱ་བ་དེ་དངོས་ཚད་མ་ཡིན་པའི་ཕྱིར་ཟེར། ད་དེ་ཟེར་གི་ས་རེད་སོ། ཆ་འདྲ་བཟོ་རེད། དེ་མ་ཟད་རིགས་པ་གཏོང་ཡག་ཅིག་མི་འདུག་བ་ད། བྱ་བ་འགྲིག་རེད་ལ། རང་གི་འཇུག་ཡུལ་ལྐོག་གྱུར་འཇལ་མཁན་དེ་རྗེས་དཔག་ཚད་མ་རེད། རང་གི་འཇུག་ཡུལ་དངོས་རྒྱུ་འཇལ་མཁན་དེ་ཨ་ནི་ག་རེ་ཡིན་གོ། དངོས་ཚད་མ་རེད་ཟེར་སྒྲུབ་མི་ཐུབ་ད། ཨ་ཡ། ད། ག་རེ་ཡིན་བ་ད་ད། དངོས་རྒྱུ་གཟུང་ཡུལ་དུ་བྱེད་པའི་ཚད་མ་དེ་དངོས་སུ་ཚད་མ་རེད། ལྐོག་གྱུར་གཟུང་ཡུལ་དུ་བྱེད་པའི་ཚད་མ་དེ་ཨ་ནི་རྗེས་དཔག་ཚད་མ་ཡིན་ཟེར་དེ་ལས་ཀྱང་སྒྲུབ་ཐུབ་ཀྱི་མ་རེད་བ། ད་སྒྲུབ་ཡོད་དེ་ལ་ད་ཅི་སྒྲུབ་དགོས་འདུག་ཏག་ཏག་ཅིག་རྟོགས་པར་བྱ་བ་དེ་རྗེས་དཔག་ཚད་མ་དང་ཉམས་རྟོགས་ཀྱིས་རྟོགས་པར་བྱ་བ་དེ་ག་རེ། དངོས་ཚད་མ་ཡིན་པའི་ཕྱིར། ཏག་ཏག་ཅིག་རྟོགས་པར་བྱ་བ་ལྐོག་གྱུར་དང་ཉམས་རྟོགས་ཀྱིས་རྟོགས་པར་བྱ་བ་དངོས་རྒྱུ་བཞག་སོང་ང་། ཏག་ཏག་ཅིག་རྟོགས་པར་བྱ་བ་ལྐོག་གྱུར་དང་ཉམས་རྟོགས་ཀྱིས་རྟོགས་པར་བྱ་བ་དེ་དངོས་རྒྱུ་བཞག་བྱས་ཡོད་ཙང་དེ་ནས་ད་ཆ་དེ་ཏག་ཏག་ཅིག་རྟོགས་པར་བྱ་བ་དེ་ལྐོག་གྱུར་དང་ཉམས་རྟོགས་ཀྱིས་རྟོགས་པར་བྱ་བ་དེ་མ་ཟད་དུ་ཏག་ཏག་ཅིག་རྟོགས་པར་བྱ་བའི་ཚད་མ་དེ་རྗེས་དཔག་ཚད་མ་དང་ཉམས་རྟོགས་ཀྱིས་རྟོགས་པར་བྱ་བའི་ཚད་མ་དེ་དངོས་སུ་ཚད་མ་ཡིན་པའི་ཕྱིར་ཟེར་ནས། ད་ཆ་འདྲ་ལ་དེ་ལས་ལོགས་སུ་རིགས་པ་ཞིག་ད་ངས་བསམ་བློ་གཏོང་ན་རག་གི་ཡོད་མ་རེད་ད། དེ་ཆ་འདྲ་གི་རིགས་པ་དེ་མ་གཏོགས་མི་འདུག་གསུངས་ནས། ཆ་འདྲ་གི་རིགས་པ་དེ་བཤད་ན་དེ་ནས་བླ་མ་རྗེ་བཙུན་པའི་གཞུང་དང་ཏག་ཏག་འགལ་ཚར་རེད་ད། གོ་གི་འདུག་ཡོད་ད། བྱས་ཙང་ང་རང་ཐག་བཅད་མི་ཐུབ་པའི་རྒྱུ་མཚན་ཅི་རེད་ཟེར། ད་ཆ་འདྲ་ཅིག་བཀོད་ན་རིགས་པ་དེ་བཀོད་དགོས་ས་རེད་བསམ་རེད་ངས། རེད་བ། གཞལ་བྱ་ལ། ཚད་མའི་གྲངས་ངེས་གཞལ་བྱའི་དབང་གིས་ཡིན་ཟེར་ནས་དཔལ་ལྡན་ཟླ་བའི་ཚིག་གསལ་ནང་གསལ་པོ་འདུག་བ། ཚད་མའི་གྲངས་ངེས་འཇུག་པ་ཡི། གཞལ་བྱ་གཞན་གྱི་དབང་ཡིན་པའི་ཕྱིར་དང་། གཞལ་བྱའི་རྣམ་པ་རྗེས་སུ་བྱེད་པ། གཞལ་བྱའི་རྣམ་པ་རྗེས་སུ་བྱེད་པ་ཙམ་གྱིས་རང་གི་ངོ་བོ་ཉིད་པའི་ཚད་མའི་ངོ་བོ་རྣམ་པར་འཇོག་པའི་ཕྱིར། རྣམ་པར་འཇོག་པའི་ཕྱིར་གསུངས་འདུག་བ། རེད་བ། དེ་འདྲ་ཡིན་ཙང་ཚད་མའི་གྲངས་ངེས་དེ་གཞལ་བྱ་གཞན་གྱི་དབང་གིས་ཡིན་གསུངས་འདུག་བ། ད་གཞལ་བྱའི་དབང་གིས་ཚད་མའི་གྲངས་ངེས་སྒྲུབ་དགོས་གསུངས་འདུག་བ། གཞལ་བྱའི་དབང་གིས་ཚད་མའི་གྲངས་ངེས་སྒྲུབ་སྟངས་དེ་གཞལ་བྱ་ལ་རང་མཚན་དང་སྤྱི་མཚན་གཉིས་སུ་གྲངས་ངེས་ཟེར་ལབ་ཡ་ཡོད་མ་རེད་བ། ནི་རང་མཚན་མེད་རེད་བ། ད་གཞལ་བྱ་ལ་དངོས་ལྐོག་གཉིས་སུ་གྲངས་ངེས་པའི་ཕྱིར་ཟེར་ལབ་དགོས་རེད་བ། ད་ཆ་འདྲ་བཤད་རེད། ཆ་འདྲ་དེ་མ་གཏོགས་རིགས་པ་སྐད་ཅིག་མེད་པའི་བཟོ་ན་ཞིག་ག་དེ་འདྲའི་བཀོད་ན། ག་རེ་ཆགས་ཟེར་ན་སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་སྐད་ཅིག་གཉིས་པ་ཕན་ཆད། དངོས་ཚད་མ་རྗེས་དཔག་ཚད་མ་རེད་འགྲོ། སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་སྐད་ཅིག་དང་པོ་དེ། སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་སྐད་ཅིག་དང་པོ་དེ་ཁོ་རང་གི་འཇུག་ཡུལ་སྒྲ་མི་རྟག་པ་དེ། ཨ་ནི་རང་གི་རྟེན་རྟགས་ལ་ཏག་ཏག་ཅིག་རྟོགས་རེད་བ། དེ་སྐད་ཅིག་གཉིས་པ་དེ་ཡང་སྒྲ་མི་རྟག་པ་ཏག་ཏག་ཅིག་རྟོགས་རེད་བ། རེད་བ། སྐད་ཅིག་དང་པོ་གཅིག་རྟགས་ལ་བརྟེན་ནས་དངོས་སུ་རྟོགས་པ་རེད། སྐད་ཅིག་གཉིས་པ་གཅིག་རྟགས་ལ་བརྟེན་ནས་བརྒྱུད་པས་རྟོགས་པ་རེད། གང་ལྟར་གྱི་དེ་གཉིས་ཀས་ཀྱི་རང་གི་འཇུག་ཡུལ་ཏག་ཏག་ཅིག་རྟོགས་པ་རེད་བ། དེ་འདྲའི་སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་སྐད་ཅིག་སྔ་ཕྱི་གཉིས་ཀ་རང་གི་འཇུག་ཡུལ་ཏག་ཏག་ཅིག་རྟོགས་པར་བྱ་བ་ཆགས་སོང་རེད། རང་གི་འཇུག་ཡུལ་ཏག་ཏག་ཅིག་རྟོགས་པའི་ཤེས་པ་ཡིན་ཙང་སྐད་ཅིག་སྔ་ཕྱི་གཉིས་ཀ་ཅིག་ཆགས་ཚར། རྗེས་དཔག་རེད་ཚར། བླ་མ་རྗེ་བཙུན་མས་སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་སྐད་ཅིག་གཉིས་པ་ཕན་ཆད་དངོས་ཚད་མ་ཡིན་གསུངས་པ་རེད། དེ་ནི་དེ་རྗེ་བཙུན་པའི་གསུང་དང་མཐུན་གྱི་ཡོད་མ་རེད། ད་གར་ཆོག་ཟེར་དང་། ང་ལྟར་ན། ད་དེང་སང་དེ་རྗེ་བཙུན་པའི་ལུང་དེ་བསམ་བློ་གཏང་གི་ཡ་ཞིག་ཆགས་ཀྱི་འདུག་དྲན་འདུག་གང་ཡིན་ཟེར་ན། ཐལ་འགྱུར་བའི་གི་ལུགས་ལ་སྤྱིར་བཏང་ནས་ཚད་མ་ལ་གསར་རྟོགས་ཡིན་གི་མ། སྤྱིར་བཏང་ནས་ཚད་མ་ལ་གསར་རྟོགས་ཡིན་མི་གི་ཡིན་ཙང་བཅད་ཤེས་ཚང་མ་ཚད་མ་ཆགས་སོང་། ད་གིན་བཤད་བསྡད་ཡ་དེ་རེད་བ། ད་ཡོད་བཅད་ཤེས་ཡོད་ཤེས་རྒྱག་གི་མ་རེད་བ། དེ་འདྲ་ཡིན་ཙང་དངོས་སུ་ཚད་མ་ལ་གསར་རྟོགས་ཡིན་གི་མ་རེད། གོ་གི་འདུག་བ། སྤྱི་ཚད་མ་ལ་ག་རེ་ཟེར་སོང་། གསར་རྟོགས་ཡིན་གི་མ་རེད། བྱེ་བྲག་དངོས་སུ་ཚད་མ་ལ་ག་རེ། གསར་རྟོགས་ཡིན་གི་མ་རེད། དེའི་ཕྱོགས་མཚུངས་པ་རྗེས་དཔག་ཚད་མ་ལ་གསར་རྟོགས་ཡིན་གི་བའི་རྒྱུ་མཚན་བཤད་ཡོང་བ་ག་རེ་བྱེད། དེ་རིགས་པ་བྱ་ཁོ་ན་ཆོག་སོང་། སྤྱི་ཚད་མ་ལ་གསར་རྟོགས་ཡིན་མི་དགོས་འདུག་བྱེ་བྲག་དངོས་སུ་ཚད་མ་ལ་གསར་རྟོགས་ཡིན་མི་དགོས་འདུག་རྗེས་དཔག་ཚད་མ་ལ་གསར་རྟོགས་ཡིན་གི་ཟེར་ཅི་རེད། དེ་འདྲ་ཡིན་ཙང་རྗེས་དཔག་སྐད་ཅིག་གཉིས་པ་ཕན་ཆད་དེ་རྗེས་དཔག་ཚད་མ་ཡིན་ཟེར་ཆོག་ས་རུ་སོང་སོང་ཡོད་རེད། རེད་བ། སྤྱིར་བཏང་ནས་དངོས་སུ་ཚད་མ་དང་རྗེས་དཔག་ཚད་མ་གཉིས་པོ་དེ་གཞལ་བྱ་དེ་ མངོན་རྗེན་དང་ལྐོག་གྱུར་ཡིན་མིན་ཡིན་གྱི་ཆ་ནས་འཇལ་ཐུབ་ཀྱི་མ་རེད། ད་གིན་དེ་རེད། ཡང་རང་གི་འཇུག་ཡུལ་དེ་མངོན་སུམ་དུ་རྟོགས་མ་རྟོགས་ཀྱི་ཆ་ནས་འཇལ་ཐུབ་ཀྱི་མ་རེད། རང་གི་འཇུག་ཡུལ་དོན་སྤྱི་དང་མ་འདྲེས་པ་གསལ་བ་རྟོགས་པའི་ཚད་མ་དེ་མངོན་སུམ་ཚད་མ་དང་། རང་གི་འཇུག་ཡུལ་དོན་སྤྱི་དང་འདྲེས་ནས་རྟོགས་པའི་ཚད་མ་དེ་རྗེས་དཔག་ཚད་མ་ཡིན་པའི་ཕྱིར་ཟེར་ནས་ལབ་ཐུབ་ཡ་ཡིན་པ་རེད། སྤྱིར་བཏང་ཆ་འདྲ་ལ་རིགས་པ་གཅིག་དེ་འདྲའི་ཐོན་ཡོང་གི་རེད་ད། ཚད་མ་ལ་དངོས་རྗེན་གཉིས་སུ་གྲངས་ངེས་ཏེ། གཞལ་བྱ་ལ་དངོས་ལྐོག་གཉིས་སུ་གྲངས་ངེས་པའི་ཕྱིར། ད་ཆ་འདྲ་བཤད་རེད། ཆ་དེ་རང་གི་འཇུག་ཡུལ་དངོས་རྗེན་འཇལ་བའི་ཚད་མ་དེ་མངོན་སུམ་ཚད་མ་དང་། རང་གི་འཇུག་ཡུལ་ལྐོག་གྱུར་འཇལ་བའི་ཚད་མ་དེ་རྗེས་དཔག་ཚད་མ་ཡིན་པའི་ཕྱིར་ཟེར་ནས་གཅིག་ཐོན་ཡོང་གི་རེད། དེ་ལ་ཁྱབ་པ་མི་འགལ་ཨ། ད་གཅིག་ག་རེ་ཐོན་གི་རེད། རེད་བ། རང་གི་འཇུག་ཡུལ་དོན་སྤྱི་དང་མ་འདྲེས་པ་གསལ་བ་སྣང་ངེས། རང་གི་འཇུག་ཡུལ་དེ་རང་ལ་དོན་སྤྱི་དང་མ་འདྲེས་པ་གསལ་བ་མངོན་དུ་བྱས་པའི་རྟོགས་ངེས་དེ་ལ་མངོན་སུམ་ཚད་མ། རང་གི་འཇུག་ཡུལ་དོན་སྤྱི་དང་འདྲེས་ནས་ལྐོག་ཏུ་བྱས་པའི་རྟོགས་ངེས་ཀྱི་ཚད་མ་དེ་ལ་རྗེས་དཔག་ཚད་མ་ཟེར་གྱི་དངོས་གཅིག་ཐོན་གི་རེད་ད། གང་དུ་རང་གི་འཇུག་ཡུལ་དེ་དོན་སྤྱི་དང་མ་འདྲེས་པ་རང་ལ་མངོན་དུ་བྱས་པའི་ཚུལ་གྱིས་རྟོགས་ངེས་དེ་ལ་མངོན་སུམ་ཚད་མ། རང་གི་འཇུག་ཡུལ་དོན་སྤྱི་དང་འདྲེས་ནས་རང་ལ་ལྐོག་ཏུ་བྱས་པའི་ཚུལ་གྱིས་རྟོགས་ངེས་དེ་ལ་ག་རེ་ཡིན། རྗེས་དཔག་ཚད་མ་ཟེར་ནས་གཅིག་ཐོན་ཡོང་། དེ་ཏག་ཏག་བསྡད་ཐུབ་མ་རེད། ག་རེ་བསྡད་མ་ཐུབ་རེད་ཟེར་ན། ཁ་ཚུར་བཤད་བསྡད་ཡ། སྔོ་འཛིན་དབང་མངོན་གྱིས་དྲུངས་ནས་ཕྱུང་བའི་སྔོན་པོ་དྲན་པའི་དྲན་ཤེས། དེ་འདི་དེ་ཡིན་ངེས་བཤད་ཚར་དེ། དེ་ལས་རང་གི་འཇུག་ཡུལ་དེ་དོན་སྤྱི་དང་མ་འདྲེས་པ་གསལ་བ་རྟོགས་ཀྱི་ཡོད་མ་རེད་བ། རྟོགས་ཀྱི་འདུག་རྟོགས་མི་འདུག་རྟོགས་ཀྱི་མེད་ཡིན་ཙང་དེ་ལས་ཡིད་ཀྱི་མངོན་སུམ་ཚད་མ་ཡིན་གསུངས་སོང་ང་། རེད་བ། སྤྱིར་བཏང་ནས་དེ་རྗེས་དཔག་ཚད་མ་བཤད་ན་འགྲིག་གི་མ་རེད་བ། དེ་ཏག་ཏག་ཅིག་རྟོགས་པ་མ་རེད་བ་དེ། ད་ལྟ་སྔོ་འཛིན་དབང་མངོན་གྱིས། སྔོ་འཛིན་དབང་མངོན་གྱིས་སྔོན་པོ་རྟོགས་རེད་བ། ཨ་ནི་དེའི་ཕྱིས་སུ་སྔོན་པོ་དབང་ཉམས་པའི་སྔོན་པོ་དྲན་ཡོང་གི་རེད་བ། དེ་འདྲའི་དྲན་པ་དེ་ཚད་མ་རེད་བ། ད་རྗེས་དཔག་ཚད་མ་མ་རེད་བ། རྗེས་དཔག་ཚད་མ་ཡིན་ན་ཏག་ཏག་ཅིག་རྟོགས་ཀྱི་རེད་བ། ཁྱེད་མྱོང་རྟོགས་ཅིག་ཁྲིད་ཀྱི་ཡོད་རེད་བ། དེ་འདྲའི་ཙང་ཁོ་མྱོང་རྟོགས་ཅིག་ཁྲིད་ཀྱི་ཡོད་ད་ཁོ་མངོན་སུམ་ཚད་མ་བཞག་གི་རེད་བ། བྱས་ཙང་མངོན་སུམ་ཚད་མ་བཞག་ན་མངོན་སུམ་ཚད་མ། དེ་མངོན་སུམ་ཚད་མ་ཆགས་སོང་བ། དེ་འདྲའི་མངོན་སུམ་ཚད་མ་ཡིན་ཙང་རང་གི་འཇུག་ཡུལ་གྱི་གཞལ་བྱའི་འཛིན་སྟངས་ཡུལ་དེ་དོན་སྤྱི་དང་མ་འདྲེས་པ་གསལ་བ་སྣང་གི་མི་འདུག་བ། ཁོ་རྟོགས་པ་རེད་བ། བྱས་ཙང་རང་གི་འཇུག་ཡུལ་དོན་སྤྱི་དང་མ་འདྲེས་པ་གསལ་བ་རྟོགས་ངེས་དེ་མངོན་སུམ་ཚད་མ། རང་གི་འཇུག་ཡུལ་དོན་སྤྱི་དང་འདྲེས་ནས་རྟོགས་པའི་ཚད་མ་དེ་རྗེས་དཔག་ཚད་མ་རེད་ཟེར་ནས། སྤྱིར་བཏང་ཆ་འདྲ་ལ་ཅིག་བསམ་སྲིད་པ་རེད་དེ། དེ་ཡང་ཏག་ཏག་བསྡད་ཐུབ་མ་རེད་ཟེར། ད་ལྟ་དེ། དྲན་ཤེས་འདི་གཅིག་གི། དྲན་ཤེས་འདི་གཅིག་གི་དེ་ནི་ཏག་ཏག་བསྡད་གི་མ་རེད། ད་ག་རེ་ཟེར་དགོས་ཡོད་ཟེར་ན། རང་གི་འཇུག་ཡུལ་དེ། རང་གི་འཇུག་ཡུལ་དེ་རྟགས་ལ། རང་གི་འཇུག་ཡུལ་དེ་མྱོང་རྟོགས་ཀྱིས་རྟོགས་པར་བྱ་བ་དེ་ལ་མངོན་སུམ་ཚད་མ། རང་གི་འཇུག་ཡུལ་དེ་ཏག་ཏག་གིས་རྟོགས་པར་བྱ་ངེས་དེ་ལ་ནི་ག་རེ། རྗེས་དཔག་ཚད་མ་ཟེར་མ་ལབ་རོགས་ལབ་ན་ཆོག་རེད། དེ་འདྲའི་ལབ་པ་ཡིན་ན་རྗེས་དཔག་སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་སྐད་ཅིག་གཉིས་པ་ཕན་ཆད། སྟོང་ཉིད་རྟོགས་པའི་རིགས་ཤེས་རྗེས་དཔག་སྐད་ཅིག་གཉིས་པ་ཕན་ཆད་མདོར་ན་མངོན་སུམ་གྱི་ངོ་བོ་མ་གྱུར་པ། ཨ་ནི་ག་རེ་ཆགས་སོང་རེད། རྗེས་དཔག་རེད་སོང་རེད། དེ་ལྟར་རྗེས་དཔག་ཡིན་ཟེར་ན་བླ་མ་རྗེ་བཙུན་པས་དབུ་མའི་སྤྱི་དོན་ནི་དེ་ལྟར་ཅི་ཡིན་གསུངས་པ། ངས་ཚད་མ་གསུངས་པ། དེ་རྗེ་བཙུན་གྱིས་གསུངས་འདུག་མི་ཐུབ་པ་ན་བཞེད་རེད་དེ། ད་དེའི་ཕ་ཤེས་དེ་འདྲའི་མ་ལབ་རོགས་ལབ་ན་བཞེད་རེད། བསམ་བསམ་ན་བཞེད་ཡོད་རེད། ད་ངས་མཐའ་གཅིག་ཏུ་འདི་མ་རེད་འདི་རེད་ཟེར། ད་ང་རང་དེ་བསམ་པ་རེད། དེ་མ་ལབ་རོགས་ལབ་རན་གི་བསམ་གི་ཡོད། གལ་སྲིད་རྗེས་དཔག་སྐད་ཅིག་གཉིས་པ་ཕན་ཆད་ངས་ཚད་མ་བཞག་དགོས་ཡོད་ན། རེད་བ། ཨ་ནི། གཞལ་བྱ་ལ་དངོས་ལྐོག་གཉིས་སུ་དབང་གིས་ཚད་མ་ལ་དངོས་རྗེན་གཉིས་སུ་གྲངས་ངེས་སྒྲུབ་ཐུབ་ཀྱི་མ་རེད། རྒྱུ་མཚན་གཅིག་རེད། རྒྱུ་མཚན་གཉིས་པ་དེ། ད་གིན་དེ་རེད། ད་འདི་བཤད་དེ། སྤྱི་ཚད་མ་ལ་གསལ་སྟོང་ཡིན་མི་དགོས་ད། བྱེ་བྲག་མངོན་སུམ་ཚད་མ་ལ་ཡང་གསལ་སྟོང་ཡིན་མི་དགོས་ད། རྗེས་དཔག་ཚད་མ་ལ་ཡིན་གཅིག་མིན་གཅིག་གསལ་སྟོང་ཡིན་དགོས་པ་ཅི་རེད་ཟེར་ན་ག་ལ་གི་དེ་ནི་དེ་དེར་རྒྱུ་མཚན་གཅིག་གི། སྤྱིར་བཏང་ནས་ང་ཚོ་ཁོ་ཏག་ཏག་ཅིག་རྟོགས་པ་ལ་དངོས་སུ་རྟོགས་དགོས་མ་རེད་བ། ཏག་ཏག་ཅིག་བརྒྱུད་ནས་རྟོགས་ཆོག་གི་རེད་བ། དཔེར་ན་ང་ཚོ་འཇིག་རྟེན་ན་ཡོད་རེད་བ། དེ། སོ་སོ་རང་གིས་དཀའ་ལས་དཀའ་སྤྱད་སྡུག་རུས་བརྒྱབ་ནས་སོ་སོ་གི་ཡར་ཁང་པ་ཞིག་འཛུགས་སྐྲུན་བཟོ། ད་ཁོ་མི་ལོ་བཅུ་ཕྲག་བཅུ་ཕྲག་ཁ་ཤས་50 60གི་རིང་ཁོ་རྒན་རྒོན་ཆགས་ཚར་རེད། ཁང་པ་དེ་ང་རང་རུ་ཐོག་རྒྱག་ཟིག་ཟེར་གི་རེད། ཁང་པ་བརྒྱབ་ནས་ས་ལོ་50འདས་ཙང་། ད་རང་ཉིད་ལ་ནུས་པ་ག་གེ་མེད་ནས་འོ་ན་སོ་སོ་ལ་དངོས་གནས་ལྷག་བསམ་དེ་ཤ་ཞེན་ཡིན་ངེས་ཀྱི་མི་ཞིག་གིས་སོ་སོར་ཁང་པ་གི་འཛུགས་སྐྲུན་གྱི་གསར་པ་ཅིག་རྒྱག་ཞུས་ན་དེ་ཡང་ལོ་བཅུ་ཕྲག་20ཁ་ཤས་འདས་ཞུས་ན་ཁང་པ་དེ་གཞི་ཐག་ཅིག་རྒྱག་རེད། དང་པོ་ས་ཐག་ཅིག་རྒྱག་གི་རེད་ཨང་གི། བྱས་ཙང་ང་དེ་འདྲ་བ་རེད་འདུག་ང་ཚོ་ཅ་ལག་ག་འདྲ་ཞིག་བཞག་ན་ལས་ཀ་ག་འདྲ་ཞིག་ལས་ན་ཨ་ནི་ཅིག་ཁོས་རྟགས་ཅིག་ཟེར་བ་ལ་ཡིན་གཅིག་མིན་གཅིག་དངོས་སུ་དགོས་ཀྱི་མི་འདུག་ཨ་ཟེར། དངོས་སུ་དགོས་མི་དགོས་ཡིན་ཙང་ཏག་ཏག་ཅིག་རྟོགས་པ་ལ་རྟགས་ལ་དངོས་སུ་རྟོགས་དགོས་ཡ་ཞིག་མ་རེད་བ་ཟེར། དེ་གཅིག་པ་རྗེས་དཔག་གི་མ་སྐད་ཅིག་གཉིས་པ་དེ་ཅིག་ཕར་འགྲོ་རེད། དངོས་སུ་གི་མྱོང་བ་མ་ཐེབས་པ་ ཉམས་རྟོགས་ཀྱིས་མ་གྲུབ་པ་དེ་ཁོ་ཏག་ཏག་ཅིག་རྟོགས་དེ་གི་ཆོག་རེད་བ། དེ་འདྲ་ཡིན་ན། ད་སྟོང་ཉིད་རྟོགས་པའི་གཞུང་ལམ་མཉམ་གཞག་ཡེ་ཤེས་དེ། སྟོང་ཉིད་དེ་རྗེས་དཔག་ཆགས་ཟེར་ད། ཆགས་ས་རེད། སྟོང་ཉིད་ལ་རྩེ་གཅིག་ཏུ་སྙོམས་པར་ཞུགས་པའི་གཞུང་ལམ་མཉམ་གཞག་ཡེ་ཤེས་ཨེ་འདུག་སྟོང་ཉིད་ཐོག་མར་རྟོགས་རིགས་རྟོགས་ལ་བརྟེན་རྟོགས་པ་རེད། ད་རྟོགས་ལ་བརྟེན་ནས་རྟོགས་ནས་རང་གི་གཞལ་བྱའི་སྟོང་ཉིད་དེ་ལ་གང་ཤེས་དེ་ལ་ཨ་ནི་ག་རེ། བསམ་བློ་འཐེན་ཡོད་མ། ཉམས་རྟོགས་ཀྱིས་རྟོགས་བསྡད་ཡོད་མ། ད་རྟོགས་རྟོགས་ཀྱིས་རྟོགས་པ་རེད་ཁོ་ཡང་། དེ་ཡིན་ཙང་སྟོང་ཉིད་ལ་རྩེ་གཅིག་ཏུ་སྙོམས་པར་ཞུགས་པའི་གཞུང་ལམ་མཉམ་གཞག་ཡེ་ཤེས་དེ་ཡང་ཅི་ཆགས་ཟེར་ན་ད། རྗེས་དཔག་ཆགས་ཟེར། བླ་མ་རྗེ་བཙུན་པས་དེ་རྗེས་དཔག་ཡིན་པ་བཀག་ཡིན། རྗེས་དཔག་ཡིན་ན་ཁོ་ཐེག་ཆེན་གྱི་བློ་ཆགས་འགྲོ་རེད། ཐེག་ཆེན་གྱི་བློ་མ་ཡིན་དེ་ཁོ་སྒོམ་བྱུང་གི་བློ་ཡིན་མི་ཤེས་ཟེར་ལ། རྗེ་བཙུན། རེད་བ། ཤེས་རྟོགས་རྗེས་དཔག་ལ་སྒོམ་བྱུང་གི་བློ་བཞག་ཆོག་གི་རེད། ད་རང་སྡེ་གོང་མ་ལ་རྗེས་དཔག་ལ་སྒོམ་བྱུང་གི་བློ་བཞག་ས་ཡོད་མ་རེད། སྒོམ་ཚེ་གི་དེ་ཡུན་རིང་སྒོམ་གི་རེད་བ། རེད་རེད། སྐད་ཅིག་གཉིས་པ་ལ་རྗེས་དཔག་གི་ལ་ནི་དེ་ཚད་མ་ལ་ནི་ལྡན་འགྲོ་གི་རེད་བ། དཔེར་ན་རང་སྡེ་གོང་མ་ལ། རང་སྡེ་གོང་མ་ལ། རྗེས་དཔག་ཟེར་གྱི་རྟགས་ལ་བརྟེན་ནས་དངོས་སུ་ཤེས་དགོས། ག་རེ་ཟེར་ནས། སྐད་ཅིག་གཉིས་པ་ཕན་ཆད་ལ་བཅད་ཤེས་ངོ་ཆོད་ཟེར་བ། ལུགས་འདི་ལ། ཨ་ནི། སྐད་ཅིག་གཉིས་པ་ཕན་ཆད་དེ་བཅད་ཤེས་ངོ་ཆོད་ན་ཡང་ཁོ་ཚད་མའི་རང་འཇོག་དེ་དེ་རེད་བ། དེ་འདྲའི་ཁོ་རྗེས་དཔག་དེ་ལ་སྐད་ཅིག་གཉིས་པ་ཕན་ཆད་བཞག་ཆོག་ཡིན་ཙང་རྗེས་དཔག་ལ་སྒོམ་བྱུང་གི་བློ་སླེབས་ཆོག་ཨོ་ཁོ། རང་སྡེ་གོང་མ་ལ་རྗེས་དཔག་ལ་ག་རེ་ཞིག་སླེབས་ཆོག་གི་མ་རེད། སྒོམ་བྱུང་བློ་སླེབས་ཆོག་གི་མ་རེད། ཁོ་དེ་དཔེ་ལས་རྟོག་གེ་པ་དེ་ཐིགས་པ་ཙམ་ཡིན་ནའི་ཁ་ལ་བཤད་དགོས་རེད་བ་དེ། སྒོམ་ནས་ཡུན་རིང་སྒོམ་ས་ཅིག་སླེབས་གི་མ་རེད། སྐད་ཅིག་གཉིས་པ་འགྲོ་གི་རེད། བཅད་ཤེས་ཆེ་འགྲོ་གི་རེད་བ། ལུགས་འདི་ལ་རྗེས་དཔག་ལ་སྒོམ་བྱུང་བློ་སླེབས་ཆོག་རེད་བ། དེ་འདྲ་ཡིན་ཙང་གཞུང་ལམ་མཉམ་གཞག་ཡེ་ཤེས་དེ་སྟོང་ཉིད་ལ་རྩེ་གཅིག་ཏུ་སྙོམས་པར་ཞུགས་པའི་གཞུང་ལམ་མཉམ་གཞག་ཡེ་ཤེས་དེ་སྒོམ་བྱུང་གི་བློ་ཡིན་རྗེས་དཔག་ཡིན་ཟེར་ན་འགལ་བ་ན་ཅི་ཨེ་ཡིན་ན་སོང་། རྗེ་རིན་པོ་ཆེ་བླ་མ་རྗེ་བཙུན་པའི་འགལ་འདུ་རྟོགས་བྱ་དེ་རེད། ཁོ་རྗེས་དཔག་ཡིན་ན་ཐེག་ཆེན་གྱི་བློ་ཡིན་པར་ཐལ་ཟེར་ལ་རེད་བ། ཐེག་ཆེན་གྱི་བློ་ཡིན་ཟེར་མ་ཡིན་པ་སྒོམ་བྱུང་བློ་ཡིན་པའི་ཕྱིར་ཟེར་ལ་རེད་བ། ཐེག་ཆེན་སྒོམ་བྱུང་བློ་ནི་འགལ་རེད་བ། ཡིན་ན་ལུགས་འདི་ལ་ངས་རྗེས་དཔག་ལ་དེ་ཡིད་ཆེས་མི་ཆེས་ཐེག་ཆེན་གྱི་བློ་ཡིན་དགོས་ཀྱི་མ་རེད། སྒོམ་བྱུང་གི་བློ་ཡིན་ཆོག་གི་རེད་གསུངས། ད་ལྟའི་ང་རང་བསམ་ཚུལ་ཙམ་ཞིག་ཡིན་ཏེ་ཐག་ཆོད་པ་ཡོད་མ་རེད་བ། ད་ང་ད་འཇམ་མགོན་བླ་མ་ཙོང་ཁ་པའི་གི་དེ་ད་གསར་གཏོད་གནང་ཡ་དེ་རྒྱ་ལ་རྒྱ་ལྗོངས་དུ་ཁུངས་དུ་པའི་སྐོར་ར་མང་པོ་རྒྱག་གི་ད། ནག་ཅིག་སྤུས་དག་ཅིག་གི་ས་རེད་དེ་ཅི། ལས་རུང་གི་མི་འདུག་བ་དེ་ཅི། ད་དེ་ཅི་རྒྱུ་མཚན་མང་པོ་འདུག་ཁུངས་མང་པོ་འདུག་བ། ད་དེའི་མཚམས་དེ། ཚོར་བ་ལ་སོགས་པའི་ཉམས་སུ་མྱོང་བའི་རྣམ་པ་ཡང་མ་ཡིན། གཟུགས་དང་སྒྲ་ལ་སོགས་པའི་དབང་པོའི་སྒོ་ནས་ཡོངས་སུ་གཅོད་པ་ཡང་མ་ཡིན་ཟེར་ཡི་དེ་ལ་ད་ག་རེ་མ་ཡིན་ཟེར། ཟེར་ནས་མ་ཡིན་ཞེས་ཏེ། ད་མི་མང་པོ་འཁྲུལ་དེ་འོང་དཔེ་འཁྲུལ་གི་ཡོད་ད། དེའི་གང་དུ། ད་ལྟ་དེ་བཞི་བརྒྱ་པའི་གི་ལུང་དེ་གི་གང་དུ་བཞི་བརྒྱ་པའི་ལུང་གཅིག་དྲངས་འདུག་བ། ལུང་གཅིག་ཅི་དྲངས་གི་ཟེར་ན། ཨ་ནི་སྔོ་འཛིན་མངོན་སུམ་གཅིག་གི་སྔོན་པོ་དེ་དང་པོ་མངོན་སུམ་དུ་གསར་དུ་རྟོགས་གི་ཡོད་རེད། སྔོ་འཛིན་མངོན་སུམ་གྱིས་དྲངས་ནས་བཤད་པའི་སྔོན་པོ་དྲན་པའི་དྲན་ཤེས་དེ། སྔོ་འཛིན་མངོན་སུམ་གྱི་སྔོན་པོ་མངོན་སུམ་དུ་གསར་དུ་རྟོགས་སྟངས་མ་ཡིན་པ་དེའི་རྟགས་ཀྱིས། རྟོགས་ཀྱི་ཡོད་རེད་གསུངས་འདུག་ཨ། ད་དེ། ད་མི་མང་པོ་ཞིག་གིས་གོང་དུ་དེ་ངེས་ཚུལ་བཟོ་ར་བ། སྔོ་འཛིན་མངོན་སུམ་གྱིས་དྲངས་ནས་བཤད་པའི་སྔོན་པོ་དྲན་པའི་དྲན་ཤེས་དེ། སྔོ་འཛིན་མངོན་སུམ་གྱིས་དྲངས་ནས་བཤད་པའི་སྔོན་པོ་དྲན་པའི་དྲན་ཤེས་དེ་གི་སྔོན་པོ་མྱོང་སྟངས་དེ། ཨ་ནི་ཚོར་བ་ལ་སོགས་པའི་ཉམས་སུ་མྱོང་སྟངས་ནང་བཞིན་ཡང་མ་རེད། གཟུགས་དང་སྒྲ་ལ་སོགས་པའི་དབང་པོའི་སྒོ་ནས་ཨ་ནི་མྱོང་སྟངས་དེ་ཡང་མ་རེད་ཟེར་ནས། ཨ་ནི་རིགས་གཅིག་ལ་དེ་འཁྲུལ་གཞི་ཞུས་ནས་དེ་འདྲའི་བཤད་མཁན་ཡོད་རེད། ཚོར་བ་ལ་སོགས་པའི་ཉམས་སུ་མྱོང་བའི་རྣམ་པ་ཡང་མ་ཡིན། གཟུགས་དང་སྒྲ་ལ་སོགས་པའི་དབང་པོའི་སྒོ་ནས་ཡོངས་སུ་གཅོད་པ་ཡང་མ་ཡིན་ཟེར་ནས། སུ་མ་ཡིན་ཟེར་ཏེ་བཤད་ཟེར་ནས་ཅིག་མཛུབ་བཙུགས་དགོས་རེད། ཁོ་མི་མ་རེད་རྟ་མ་རེད་ཟེར་ལབ་གི་རེད། ཁོ་ཟེར་ཡ་ཅིག་ཁོ་ཟེར་ཡ་ཅིག་མཛུབ་བཙུགས་ས་དགོས་རེད་བ། འདི་ཚོར་བའི་གི་མྱོང་སྟངས་ནང་བཞིན་ཡང་མ་རེད། འདི་གཟུགས་སྒྲ་ལ་སོགས་པའི་དབང་པོའི་སྒོ་ནས་མྱོང་སྟངས་ཡང་མ་རེད་ཟེར་ལབ་ཞིག་ལ་སུ་མ་རེད་ཟེར་ལབ་གི་ཡོད་རེད་དེ། མི་འགྱུར་བ་ཞིག་ཅིག་དགོས་ཀྱི་རེད་བ་དེ། མི་འགྱུར་བ་དེ་ག་རེ་རེད་ཟེར་ན་སྔོ་འཛིན་གྱི་དབང་མངོན་གྱིས་དྲངས་ནས་བཤད་པའི་སྔོན་པོ་དྲན་པའི་དྲན་ཤེས་དེ། གོང་དུ་དེ་བཞི་བརྒྱ་པའི་ལུང་ཚན་སྔ་མ་དེ། ག་རེ་ངེས་ཚུལ་བཟོ་ཡོད་ཟེར། སྔོ་འཛིན་དབང་མངོན་གྱིས་དྲངས་ནས་བཤད་སྔོན་པོ་དྲན་པའི་དྲན་ཤེས་དེ། འོ་སྔོ་འཛིན་དབང་མངོན་གྱིས་དྲངས་ནས་བཤད་པའི་སྔོན་པོ་དྲན་པའི་དྲན་ཤེས་དེ་གི་སྔོན་པོ་མྱོང་སྟངས་དེ་ཚོར་བའི་མྱོང་སྟངས་ཡང་མ་རེད། དབང་པོའི་མྱོང་སྟངས་དེ་ཡང་མ་རེད་ཟེར། དེ་རེད་ཟེར་མཁན་གྱི་འགྲེལ་བཤད་རྒྱག་མཁན་གྱི་ད་ཁོ་ཁ་ཤས་ཡོང་གི་ཡོད་རེད། ད་དགོངས་པ་རབ་གསལ་གྱི་དེ་འདྲའི་གི་དཔལ་ལྡན་ཟླ་བ་གྲགས་པའི་བཞི་བརྒྱ་པའི་གི་ད་ལྟ་ཚིག་སྒྲོམ་གཞི་གི་ལུང་མཐོ་བོ་དེ་ཙམ་ཞིག་མི་སྲིད་པ་གི་དེའི་གོང་ལ་ཅི་འདྲ་བཤད་ཡོད་ན། དེའི་འོག་ལ་ཅི་འདྲ་བཤད་ཡོད་ན། གོང་འོག་ཅི་འདྲ་གསུངས་ཡོད་ན་བསམ་མཁན་གྱི་བློ་ཤོང་མཁན་ཞིག་རྣམ་དཔྱོད་ཡོད་མཁན་ཞིག་ཡིན་ན་བལྟས་པ་ཙམ་ཞིག་ཧ་གོ་གི་རེད། དེ་རེད་མེད་བ། བྱས་ཙང་ལུང་དེ་གི་གོང་མ་ཐག་ཏུ་ག་རེ་ཡོད་རེད། ལུང་དེ་གི་སྔ་ལོགས་དེ་མ་ཐག་ཏུ། དེ་དག་ནི་དངོས་པོ་ལས་ཐ་དད་པའི་རང་བཞིན་ཡིན་ཞིང་ཟེར་ལ་རེད། ད་ལྟ་དེ། དེ་དག་ནི་དངོས་པོ་ལས་ཐ་དད་པའི་རང་བཞིན་ཡིན་ཞིང་ཚོར་བ་ལ་སོགས་པའི་ཉམས་སུ་མྱོང་བའི་རྣམ་པ་ཡིན་མ་གཏོགས་དེ་ད་ག་རེ་སོང་ཡིན་ད། རེད་བ། དེ་དག་ནི་དངོས་པོ་ལས་ཐ་དད་པའི་རང་བཞིན་ཡིན་ཞིང་ཟེར་ད་མེད་ཟེར་གྱི་དེ་རེད་ད། དེ་དག་ནི་དངོས་པོ་ལས་ཐ་དད་པའི་རང་བཞིན་ཡིན་ཞིང་ཟེར་དེ་ཡོད་དེ། དེ་སྤྱིར་བཏང་དེ་བཞི་བརྒྱ་པའི་ཁོ་རང་གི་འགྲེལ་བ་དང་། དེའི་ཐད་ཀྱི་ད་ངས་རྒྱལ་སྲས་རྗེ་གི་བཞི་བརྒྱ་པའི་འགྲེལ་བའི་རྣམ་བཤད་དེ་ཅི་ལ། བཞི་བརྒྱ་པའི་འགྲེལ་བ་ཁ་ཤས་ལྟ་ཡིན་ཏེ། དེ་དག་ནི་ཟེར་བའི་དེ་སྒྲ་འཇུག་ས་དེ། གསལ་བོ་ཞིག་བཤད་དུ་མ་སོང་སྟེ་ད་སོ་སོའི་གི་བསམ་པ་ཡིན་ན། དེ་དག་ཟེར་དེ་ཡ་དེ་དུས་གསུམ། རེད་བ། འདས་དང་མ་འོངས་ད་ལྟ་དུས་གསུམ་པ། རེད་བ། སྤྱིར་བཏང་དེའི་གོང་ལ་ག་རེ་གསུངས་པ་རེད་ཟེར་ན་རབ་བྱེད་དེ་ད་ལྟ་དེ། བཞི་བརྒྱ་པའི་རབ་བྱེད། བཅུ་པ་ཡར་རྫོགས་ནས། 11་འགོ་བརྩམས་པའི་11་དང་རབ་བྱེད་བཅུ་པ་དང་11་གཉིས་མཚམས་སྦྱོར་དེ་རེད། བཞི་བརྒྱ་པའི་རབ་བྱེད་བཅུ་པའི་སྐབས་སུ་གང་ཟག་གི་རྟག་གཅིག་རང་དབང་བའི་བདག་བཀག་ཡོད་རེད་བ། བཞི་བརྒྱ་པའི་རབ་བྱེད་བཅུ་པའི་སྐབས་སུ་རྟག་གཅིག་རང་དབང་བའི་བདག་བཀག་ཡོད་དེ་ལ་རྟག་གཅིག་རང་དབང་བའི་བདག་བཀག་ཡོད་དེ་ལ་ད་རབ་བྱེད་11་པ་དེ་ལ་ཅི་ནས་འཁྲིད་ཀྱི་ཡོད་རེད་ཟེར་ན། རབ་བྱེད་11་པའི་གི་ཤུགས་སྔ་དེ་རིགས་ཤེས་གསང་བ་ཐར་བ་དེ་རེད། རིགས་ཤེས་གསང་བ་ཐར་བ་ཟེར། དེ་རིགས་ཤེས་གསང་བ་ཐར་བ་ཅི་ཟེར་ཟེར་ན། ད་རྟག་གཅིག་རང་དབང་བའི་བདག་ཟེར་ན་འདྲ། རྟག་པའི་གི་བདག་གལ་སྲིད་མེད་དུ་ཆུག་ན་ཡང་། སྤྱིར་བཏང་རྟག་དངོས་མེད་ཟེར་ན་འགྲིག་གི་མི་འདུག་ཟེར་གི་ལ། གོ་གི་འདུག་བ། བདག་དེ་རྟག་པའི་དངོས་པོ་མེད་དུ་ཆུག་ཀྱང་ཟེར་གི། རྟག་གཅིག་རང་དབང་བའི་བདག་རྟག་པ་རང་དབང་བའི་བདག་རེད་བ། བདག་རྟག་དངོས་ཤིག་མེད་དུ་ཆུག་ན་ཡང་རྟག་པའི་དངོས་པོ་མེད་ཟེར་ན་ཕྱིན་ནས་འགྲིག་གི་མི་འདུག་རྟག་པའི་དངོས་པོ་འདུག་ཟེར་ད་རིགས་ཤེས་གསང་བ་ཐར་བའི་གི་ཚིག་ལན་རྒྱག་གི། རྟག་པའི་དངོས་པོ་སུ་རེད་ཟེར་ན་དུས་དེ། དུས་ཟེར་གྱི་ཡོད་རེད་བ་ད། དུས་དེ་རྟག་པའི་དངོས་པོ་རེད་ཟེར་ལ་ད་ཁྱེད་དེ། དུས། དུས་རྟག་པའི་དངོས་པོ་ཡིན་པའི་ཁོས་འགྲེལ་བཤད་ཅིག་བཀོད་ཡོད་རེད་ཟེར་ན། དཔེར་ན་ང་ཚོ་དབྱར་གྱི་དུས་སུ། ཞིང་ཁ་ནང་ལ་ས་ཆུ་ལུད་དྲོད་ཚང་མ་ཚང་། རྒྱུ་ཚོགས་གྲོང་ཚོ་ཚང་མ་ཚང་ཙ་ན་ཡང་མྱུ་གུ་ཏག་ཙམ་འཐེན་ཚད་མི་གི་ད་ལས། མྱུ་གུ་འཐེན་པ་ལ་དུས་ཀྱི་རིམ་པ་རྒྱག་གི་ད་ལས། དེ་འདྲ་ཡིན་ཙང་ང་ཚོ་སྐྱེ་དངོས་ཕྱི་དང་ནང་གི་སྐྱེ་དངོས་ཅི་འདྲ་ཞིག་ཡིན་ན་ཡང་ཁོ་རྒྱུ་རྐྱེན་དེ་ཚོགས་པ་ཙམ་གྱིས་མ་ཡིན་པ་དེ་དུས་ཀྱི་རིམ་པ་ལ་བརྒྱུད་ནས་འགྲོ་དགོས་ཀྱི་འདུག་བ། དུས་བཞི་ལ་བརྒྱུད་ནས་འགྲོ་དགོས་ཀྱི་འདུག་བ། རེད་བ། དེ་འདྲ་ཡིན་ཙང་དུས་ཟེར་དེ་བཞིན་དེ། རྟག་ཏུ་འཇིག་པའི་རྟག་པའི་དངོས་པོ་རེད་ཤག་ཁོང་དེ་ལ། ད་རང་ལུགས་ཀྱི་དུས་རྟག་པ་མ་རེད། དུས་ཟེར་དེ་བཞིན་དེ་ཨ་ནི་རྟག་པ་བཀག་དགོས་རེད། དུས་དེ་ནི་རྟག་པ་བཀག་ཡིན་དུས་ལ་ད་རབ་བྱེད་11་པ་ནི་དུས་རྟག་པ་བཀག་དགོས། རབ་བྱེད་11་པ་དུས་རྟག་པ་བཀག་དེ་ལ་འཁྲིད་ཡོང་། ད་དེ་ལ་འཁྲིད་ཡོང་དུས་ད་ག་རེ་བྱས་ན་ཨ་ནི་དུས་ཟེར་དེ་དེ་རྟག་པའི་དངོས་པོ་མིན་པ། དུས་ཟེར་དེ་བཞིན་དེ་འདས་དང་མ་འོངས་ད་ལྟ་གསུམ་པོ་དེ་རང་ཉིད་ཨ་ནི་གང་ལ་བཏགས་ས་གི་གདགས་གཞི་དངོས་པོ་འགྱུར་ཡོང་དུས་ལ་ཨ་ནི་དུས་ཀྱི་འགྱུར་བ་འགྲོ་གི་ཡ། དཔེར་ན་དེ་རིང་སང་ཉིན་གནངས་ཉིན་ཟེར་དེ་བཞིན་དེ་གང་བཏགས་ས་དེ་འགྱུར་འགྲོ་གི་འདུག་བ། བུམ་པ་མ་འོངས་པ། བུམ་པ་ད་ལྟ་བ། བུམ་པ་འདས་པ་ཟེར་དེ་བཞིན་དེ་བུམ་པའི་འགྱུར་བའི་དབང་གིས་ཨ་ནི་དུས་གསུམ་རྣམ་གཞག་བཤད་ཀྱི་རེད་བ། དེ་འདྲ་ཡིན་ཙང་དུས་གསུམ་མ་གཏོགས་པའི་གི་དུས་ཟེར་གྱི་བཞག་ཡ་ཡོད་མ་རེད་བ། རེད་བ། དུས་གསུམ་པོ་དེ་རང་ཉིད་གང་ལ་བཏགས་ས་གི་གདགས་གཞི་དེ་འགྱུར་བའི་དབང་གིས་ཨ་ནི་དུས་ཀྱི་འགྱུར་ལྡོག་སྐད་ཆ་བཤད་གི་ཡིན་ཙང་དུས་ཟེར་གྱི་དེ་རྟག་པའི་དངོས་པོ་ཞིག་ནི་འགྲིག་མ་རེད་ཟེར་བཀག་ཡོད། དེ་དག་སྐད་ཆ་བཤད་ནི་མ་ཐ་མའི་སྦྱོར་རེད་གདང་རྒྱག་རེད། དེ་དག་ནི། དེ་ད་ལྟ་བཤད་དེ་སྐད་ཆ་དེ་ཡང་འཕྲོས་ཟིན་ནས། དེ་མ་གདང་རྒྱག་རེད་གར་རྒྱག་རེད། དེ་དག་ནི། ཨ་ནི་དངོས་པོ་ལས་ཐ་དད་པའི་རང་བཞིན་ཡིན་ཞིང་ཚོར་བ་ལ་སོགས་པའི་ཉམས་སུ་མྱོང་བའི་རྣམ་པ་ཡང་མ་ཡིན། གཟུགས་དང་སྒྲ་ལ་སོགས་པའི་དབང་པོའི་སྒོ་ནས་ཡོངས་སུ་གཅད་པར་བྱ་བ་ཡང་མ་ཡིན། ཟེར་ལ་རེད་བ། བྱས་ཙང་དེ་ག་རེ་ལ་ཡོད་ཟེར་ད་དེ་དག་ཟེར་ན་འདས་མ་འོངས་ད་ལྟ་དུས་གསུམ་པོ་དེ་དག་ནི་ཕལ་ཆེར་ཟེར་གི་མེད་འགྲོ་སོང་། དེ་དག་ནི་ཟེར་རེད། དེ་སྒྲ་འཇུག་ས་ག་བ་རེད་ཟེར་ན། འདས་མ་འོངས་ག་རེ་ད་ལྟ་དུས་གསུམ་པོ་དེ་དག་ནི། དངོས་པོ་ལས་ཐ་དད་པའི་རང་བཞིན་ཡིན་ཞིང་ཟེར་ན། རྟག་པའི་དངོས་པོ། རེད་བ། དུས་ཀྱི་རྟག་པའི་དངོས་པོ་ཟེར་དུས་ཀྱི་དེ་ལ་ཐ་དད་པའི་རང་བཞིན་རེད། རེད་བ། དུས་རྟག་པ་མ་རེད་ཟེར་ཏེ། འདས་མ་འོངས་ད་ལྟ་དུས་གསུམ་པོ་དེ་དག་དེ། རྟག་པའི་རྟག་དངོས་ཀྱི་དུས་དེ་ལ་ཅི་རེད། རང་བཞིན་ཐ་དད་རེད། ཡིན་ན་ཡང་དེའི་གནས་ཚུལ་དེ། ཁོ་ དངོས་ཡིན་ན། འདས་མ་འོངས་ད་ལྟ་དུས་གསུམ་པོ་དེ། འཇིག་མེད་ཀྱི་རྟག་དངོས་ལས། རེད་བ། རང་བཞིན་མིན་པ། དེ་ལས་ཐ་དད་པ་ཞིག་ཆགས་བསྡད་ཡོད་རེད། ཡིན་ན་ཡང་དེ་ཚོར་བ་ལ་སོགས་པའི་མྱོང་སྟངས་ནང་བཞིན་ཤེས་ཀྱི་མ་རེད། གཟུགས་དང་སྒྲ་ལ་སོགས་པའི་དབང་པོའི་སྒོ་ནས་ཕར་མྱོང་སྟངས་ནང་བཞིན་ཤེས་ཐུབ་ཀྱི་མ་རེད། ད་ག་འདྲ་བྱས་ནས་ཤེས་དགོས་རེད་ཟེར་ན་དེ། གདགས་གཞི་བུམ་པ་འབྱུང་བ་འདྲ་རྟགས་ལ་བརྟེན་ནས་རྒྱུ་མཚན་དབང་གིས་ཨ་ནི་རྗེས་སུ་དཔག་པས་ཤེས་དགོས་རེད་ཟེར། དེའི་འོག་ཏུ་དེ་རྗེས་དཔག་ཤེས་སྟངས་བཤད། བྱས་ཙང་ད་དེ་ག་རེ་གསུངས་པ་རེད་ཟེར་ན། དེ་གསུམ་པོ་དེ་དག་རྟག་དངོས་ཀྱི་ལས་ལོགས་སུ་གནས་པའི་རྟགས་ཅིག་ཆགས་ཡིན་ན་ཡང་། ཨ་ནི་ཚོར་བའི་གི་བདེ་སྡུག་མྱོང་སྟངས་བཟོ་ནས་མྱོང་ཐུབ་ཀྱི་མ་རེད། གཟུགས་དང་སྒྲ་ལ་སོགས་པའི་དབང་པོའི་སྒོ་ནས་ཤེས་སྟངས་ནང་བཞིན་ཤེས་ཐུབ་ཀྱི་མ་རེད། འོ་ན་ག་འདྲ་ཤེས་དགོས་རེད་ཟེར་ན། དེ་གང་བཏགས་ས། གདགས་གཞི་བུམ་པ་འབྱུང་བ་འདྲ་རྟགས་ཀྱི་དབང་གིས་ཁོ། དེ་ལ་བརྟེན་ནས་རྒྱུ་མཚན་བཟོས་ནས་ནི་རྗེས་སུ་དཔག་དགོས་རེད་གསུངས་པ། དེ་བཞི་བརྒྱ་པའི་འགྲེལ་བ་ལ་ཕར་ལྟ་བ་ཙམ་ཞིག་ཤེས་ཐུབ་ཡ་ཞིག་རེད་དེ། དེ་འདྲ་ཡིན་ཙང་མི་འཇིག་དེ། སྔོ་འཛིན་དབང་ངེས་ཀྱི་དྲུང་ནས་སྐྱེས་པའི་སྔོན་པོ་དྲན་པའི་དྲན་ཤེས་དེ་གི་སྔོན་པོ་མྱོང་སྟངས་དེ་སྐྱེ་གི་མ་རེད་ཟེར་ན་ཧ་ཅང་གི་འཁྲུལ་བ་རགས་པ་རེད་དེ། ད་དེའི་མཚམས་དེ་ད། ད་དེའི་མཚམས་དེ་ལ་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པས་ས་དེ་ག་རེ་བཟོ་གི་རེད་ཟེར་ན། ད་ཡིད་ཀྱི་མངོན་སུམ་ཟེར་དེ་ཡ་དེ། ཚད་མ་པ་ལ་གྲུབ་པ་མ་ཡིན་པའི་ལུགས་འདི་ཐུན་མོང་མ་ཡིན་པའི་ཡིད་ཀྱི་མངོན་སུམ་གཅིག་ག་རེ་ཟེར་ན་དྲན་ཤེས་དེ་རེད་ཟེར་ན། ད་ད་གིན་དེ་གྱི་འགྲོ་སོང་བ། ད་དེ་མངོན་སུམ་ཚད་མ་ཆགས་སོང་བ། ད་ག་རེ་ལས་ཡོང་དེ་དེ་ཚོར་བ་ལ་སོགས་པའི་ཉམས་སུ་མྱོང་བའི་རྣམ་པ་མ་ཡིན་ཟེར། ཡང་ཚོར་བའི་གི་བདེ་སྡུག་མྱོང་སྟངས་ཤིག་བཤད་ཡོང་གི་འདུག་བཤད་སོང་བ། ཚོར་བའི་གི་བདེ་སྡུག་མྱོང་སྟངས་ཤིག་རེད། ཚོར་བའི་བདེ་སྡུག་གི་མྱོང་ཚུལ་དེ་ཡང་། ད། ཨ་ནི། རྟག་རྟགས་ཀྱི་མ་ཡིན་པ་མྱོང་བའི་རྟགས་ཀྱི་བཤད་ཚེ་དེ་ཡང་ཚོར་བ་བདེ་ཚོར་བ་སོགས་རང་གི་མྱོང་བྱ་བདེ་སྡུག་ལ་ཨ་ནི་ག་རེ་མངོན་སུམ་ཚད་མ་ཆགས་འགྲོ་གི་འདུག་ལ། དེ་ཡང་ག་རེ་ཆགས་འགྲོ་གི་འདུག་ཡིད་ཀྱི་མངོན་སུམ་ཚད་མ་བཤད་དགོས་ཀྱི་འདུག་ལ། ད་དེ་ཚོར་བ་ངོས་འཛིན་བཟོ་སྟངས་དེ་ལ་དེ་ལས་ད་ཁ་ཚོན་རིགས་རྙོག་དྲ་མང་པོ་བཤད་དེ། བླ་མ་རྗེ་བཙུན་པའི་གི་ད་དེ་ལ་པའི་དགག་བཞག་མང་པོ་གནང་འདུག་བ། དཔེར་ན། པཎ་ཆེན་བསོད་ནམས་གྲགས་པའི་གི་བདེ་སྡུག་དེ། ང་ཚོ་དཔེར་ན་འདི་འདྲ་ཞིག་རེད་ད། ཚ་བ་ནང་བཞིན་ཤུགས་ཆེན་པོ་ཞིག་ཅིག་ཚ་ཞུ་ན། ཨ་ནི་རླུང་འཁོར་ནང་བཞིན་ཅིག་དུས་གཏོང་དེ་ཚ་བ་དེ་མར་བཅག་རེ་གྲང་སིལ་སིལ་བཟོ་རེ་གཟུགས་པོ་ལ་ལུས་ཅིག་གི་བདེ་བ་ཞིག་སླེབས་ཀྱི་རེད་བ། ལུས་ཤེས་འཁོར་གྱི་བདེ་བ་ཞིག་དེ་འདྲའི་ལུས་ཤེས་འཁོར་གྱི་བདེ་བ་དེ། ཨ་ནི། ཨ་ནི་ག་རེ་ཡིན་གོ། ལུས་ཤེས་འཁོར་གྱི་བདེ་བ་དེ། ཨ་ནི་ཤེས་ཀྱི། ཨ་ནི། དེ་རྟགས་ལ་བརྟེན་མི་དགོས་པར་སོ་སོའི་གི་སེམས་སྟེང་ནས་ཨ་ནི་རྟོགས་ཐུབ་ཀྱི་རེད་བ། དེ་ད་དེ། བདེ་བ་དེ། དབང་ཤེས་འཁོར་གྱི་བདེ་བ་ཞེས་བྱ། རྟོག་ངན་གྱི་བློ་དེ། རྟོག་ངན་གྱི་བློ་དེ། རེད་བ། ད་ཁོ་དེ་འདྲའི་གི་ག་རེ་ཟེར་གི་རེད་བ། དེ་བདེ་བ་དེ་མངོན་སུམ་དུ་རྟོགས་པའི་ད་ཡིད་ཀྱི་མངོན་སུམ་ལོགས་ཀ་ཞིག་ཟེར་རེད། པཎ་ཆེན་ཡིག་ཆ་ནང་དེ་འདྲའི་ནང་བཞིན་བཤད་ཡོད་གསུངས་སོང་དྲན་ཡོད། ད་པཎ་ཆེན་གྱི་ཡིད་ཀྱི་ངོས་འཛིན་བཟོ་ལྟ་དེ་ཕར་ཕྱིན་ངོས་འཛིན་དེ་འདྲའི་ཞིག་ངས་གནང་ཡོད་དྲན་སོང་། དེ་སྐད་ཆ་བཤད་ན་པའི་དགོན་པ་ར་ས་ཁོ་རང་གི་བཀའ་འདི་གི་ཅིག་ཚོར་བའི་གི་མྱོང་སྟངས་དེ་ཅིག་ཚོར་བ་ལ་སོགས་པའི་ཉམས་སུ་མྱོང་བའི་རྣམ་པ་མ་ཡིན་ཟེར་དེ་ཅིག་དེ་པའི་བཀའ་བསྟན་ནང་བཞིན་ཞེ་པོ་ཕོ་སོ་བའི་སྐད་ཆ་ནི་ཆགས་ཚར་ད། ང་རང་བསམ་ཚུལ་ལ་པའི་བཀའ་བསྟན་ཞེ་པོ་ཕོ་སོ་ནི་ཆགས་ཚར་ད། ད་ལྟའི་ཚོར་བ་ཁོ་རང་གི་ཚོར་བ་ཟེར་དེ་ཅིག་དེ། གོ་བཟོ་འདི་ཚོར་བ། འདི་ཚོར་བ། འདི་ཚོར་བ་ཟེར་ནས་བྱ་བྱེད་ལས་སུ་དང་འབྲེལ་བ་རེད་ཟེར་ལབ་འདུག་དེ་འདྲ་ཡིན་ཙང་འདི་ཚོར་བ་ཟེར་བའི་གི་ཚོར་བ་ཁོ་རང་ཚད་མ་རེད། འདི་ཚོར་བ་ཟེར་ཡ་དེ་བདེ་སྡུག་དེ་བཞག་བཞག་རེད་གསུངས་འདུག་དེ་འདྲ་ཡིན་ཙང་མྱང་ཨ་ནི་ད་ལྟ་གི་ཚོར་བ་དེ་མྱོང་བྱ་དེ་བདེ་སྡུག་རེད། དེ་ཡང་རྟོག་ངན་དེ་ཚོར་བ་ཁོ་རང་བཞག་གི་རེད་བ་མ་གཏོགས། རྟོག་ངན་དེ་མ་ཡིན་ཤེས་པ་གཞན་དག་ཡིན་ངེས་ཀྱི་མ་བཞག་བསྡད་ན་འབྲེལ་མེད་ཆགས་སོང་རེད་བ། དེ་པཎ་ཆེན་གྱི་དེ་འདྲ་བ་བཞག་རེད་བ་ཟེར་ཏེ། ད་ཕྱི་དོན་ངས་ད་ལྟ་ཨ་ལུ་རྒྱ་ནས་པཎ་ཆེན་དབུ་མ་ལ་ཡོང་རྒྱུ་རྟག་ཏུ་མ་བསྡད་དེ་ཡིན་ན་སོ་སོ་གི་སྔོན་མ་རྩིས་དེའི་གནས་སྐབས་སུ་དེ་འདྲའི་ཞིག་བཤད་གི་ཡོད་བསམ་བསམ་ནང་བཞིན་དྲན་པའི་ནང་འདུག་དེ་འདྲའི་སྐད་ཆ་བཤད་དགོས་ན་མྱོང་བྱ་གི་བདེ་སྡུག་དེ་དབང་ཤེས་འཁོར་གྱི་མྱོང་བྱ་ལ་བཞག་རྟོག་ངན་གྱི་ཡིན་ངེས་དེ། དེ་མངོན་སུམ་དུ་རྟོགས་ངེས་པའི་ཡིད་ཤེས་ལ་ཕར་བཞག་དེ་དཔེ་རྟོགས་བྱ་དང་རྟོགས་བྱེད་གཉིས་པོ་དེ་དཔེ་ད་ལྟ་བཤད་དེ་ཡོད་དེ་ནི་དཔེ་མི་སྲིད་ཀྱི་བཀའ་བསྟན་ནང་བཞིན་ཞེ་པོ་ཕོ་ཚ་ཡོད་བཟོ་ནང་བཞིན་ང་སྣང་བ་ཆགས་ཀྱི་ཡོད་རེད་ཅེས་ལ་ནི། ཨ་ནི་ཡིན་ངེས་ངེས་ཚོད་བཟོ་ཡོད་དེ་འདི་ལྟའི་ཡིན་ངེས་ཆོག་གི་མ་རེད། དེ་རུ་དེ་དབུ་མའི་ཤེས་པའི་ཡིན་ངེས་ངེས་ནས་ཆོག་དེ་ཡོད་དེ་ནི་དེ། དེ་ཤེས་དང་མ་འབྲེལ་བ་གསར་བ་རྟོགས་ངེས་ཀྱི་ཡིད་ཀྱི་མངོན་སུམ་ཞིག་རེད་བ། དེ་ནི་དེ་ལྷུན་དེ་ཡི་ཐུན་མོང་མ་ཡིན་པའི་ཡིན་ངེས་ཀྱི་མ་རེད་བ། དེ་རུ་དེ་དབུ་མའི་དེ་ཡིད་ཀྱི་མངོན་སུམ་ཡིན་ཟེར་གི་རེད་བ། དེ་འདི་ལྟའི་ཐུན་མོང་མ་ཡིན་པའི་ཡིན་ངེས་རེད་འདུག་དེ་རེད་མི་འདུག་བ། བྱས་ཙང་པཎ་ཆེན་གྱི་དེ་འདྲའི་གི་ག་སུ་སུ་ཡིན་ན། ཤུགས་གཅིག་ནས་ངེས་ཚོད་བཟོ་ཡ་དེ་འདི་ལྟའི་ཡིན་ངེས་ཆོག་གི་མ་རེད། རུ་དེ་དབུ་མའི་དེ་ཡིད་ཀྱི་མངོན་སུམ་ངེས་ཚོད་བཟོ་ཐུབ་རེད་བ། ལ་ནས་བཀའ་འདི་གི་མྱོང་བྱ་མྱོང་བྱེད་སྐད་ཆ་བཤད་སྟངས་དེ་ཡོད་བཀའ་འདི་ཞིབ་པོ་དེ་ཡོད་བཟོ་ན་ཅིག་ཡོད་རེད། རེད་བ། ད་དེ་ཙང་དུ་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་གི་མྱོང་བྱ་གི་བདེ་སྡུག་ལ་ཚོར་བ་ཡིན་གི་མ་རེད་གསུངས་པ་རེད། བདེ་བ་དང་སྡུག་བསྔལ་ལ་ག་རེ་ཚོར་བ་ཡིན་མི་དགོས། རེད་བ། དེ་འདྲ་ཡིན་ཙང་བདེ་བ་དང་སྡུག་བསྔལ་ལ་ཚོར་བ་ཡིན་མི་དགོས་གོང་མྱོང་བའི་མྱོང་བྱ་གི་བདེ་བ་དང་མྱོང་བྱེད་ཀྱི་ཚོར་བ་གཉིས་པོ་དེ། ཨ་ནི་ག་རེ་ཡིན་གོ། མྱོང་བྱེད་དེ་ཚོར་བ་རེད། མྱོང་བྱ་གི་བདེ་བ་དེ་ཚོར་བ་མ་རེད་ལ། བདེ་སྡུག་ལ་ཚོར་བ་ཡིན་གི་མ་རེད་ཟེར་བ། དེ་སྤྱིར་བཏང་ཐེ་པོ་ན་ཡོད་རེད། ང་རང་ལྟར་ན་ཀུན་མཁྱེན་འཇམ་དབྱངས་བླ་མའི་གི་མྱོང་བྱ་གི་བདེ་སྡུག་ལ་ཚོར་བ་ཡིན་མི་དགོས་ཟེར་དེ་བློ་ལ་ཐེ་པོ་ཡོད། ཁོང་གིས་ཁུངས་བྱང་ཆུབ་ལམ་རིམ་ཆེན་མོར་ཁུངས་གཏུགས་ཡོད། དེ་ང་བསམ་བློ་ཅིག་བཏང་ན་ཡང་ང་ཚོ་ག་རེ་ཟེར་གི་རེད། གཏན་དུ་བདེ་བ། ཞི་བའི་བདེ་བ། གཏན་དུ་བདེ་བ་དེ་ནང་བཞིན་ང་ཚོ་འཇིག་རྟེན་གྱི་ནང་ལ་འཇིག་རྟེན་འཁོར་བའི་ནང་གི་བདེ་བ་དེ་གནས་སྐབས་གནས་སྐབས་བདེ་བ་ཙམ་ཞིག་རེད་མ་གཏོགས་བདེ་བ་བརྟན་པོ་མ་རེད། ནམ་ཞག་གཏན་གྱི་བདེ་སྐྱིད་དེ་བདེ་བ་དེ་ཞི་བའི་བདེ་བ་ཐར་བའི་བདེ་བ་རེད་ཟེར་གི་རེད་བ། བྱས་ཙང་ཞི་བའི་བདེ་བ་དེ་བདེ་བ་ཡིན་བསམ་གི་ས་ཞིག་ཡོད་རེད་བ། དེ་ཞི་བའི་བདེ་བ་དེ། ཞི་བའི་བདེ་བ་དེ་དེ་ནི་ཚོར་བ་མ་རེད་བ། ད་ག་ནང་བཞིན་ང་ཚོ་ཏིང་འཛིན་གཅིག་ཏིང་འཛིན་བསམ་གཏན་གཟུགས་མེད་ཀྱི་ཏིང་འཛིན་སྒོམ་ནས་ཤེས་བྱུང་གི་བདེ་བ་སླེབས་ཀྱི་ཡོད་རེད་བ། བསམ་གཏན་གཟུགས་མེད་ཀྱི་ཏིང་ངེ་འཛིན་སྒོམ་ནས་ལུས་སེམས་ཤེས་བྱུང་གི་བདེ་བ་སླེབས་བསྡད་ཡ་དེ་བདེ་བ་རེད་ཟེར་དགོས་ཀྱི་ར། རེད་བ། ཡིན་ན་དེ་ཚོར་བ་མ་རེད་བ། དེ་འདྲ་ཡིན་ཙང་བདེ་སྡུག་ལ་བརྟེན་ཏེ་ཚོར་བ་ཡིན་དགོས་ཀྱི་མ་རེད་ཟེར་ཀུན་མཁྱེན་འཇམ་དབྱངས་བཞད་པའི་ཁ་གསལ་བ་རེད། དེ་ནང་བཞིན་གྱི་དེ་དེ་བཞིན་གྱི་བཤད་དགོས་ཀྱི་རེད་བསམ་གྱི་འདུག་སྤྱིར་བཏང་ང་ཚོ་ད་འདི་རེད་ད། ད་འཁོར་བའི་དཀའ་ངལ་ཞིག་འཕྲད་ཀྱི་ཡོད་ན་འདྲ། བདེ་སྐྱིད་ཞིག་ལེན་གྱི་ཡོད་ན་འདྲ། གནས་སྐབས་དེ་ལ་ཁོ་ཡང་ན་ཁོ་རང་དངོས་གནས་དྲང་གནས་ཟེར་ད་ཧ་ཅང་གི་ཅིག་དཔེ་སེམས་མུག་དཔེ་སེམས་དཔེ་དམྱལ་བ་ཆགས་ས་གི་སོ་སོ་གི་སེམས་ཀྱི་ཐོག་ལ་དཀའ་ངལ་ཞིག་འཕྲད་པ་ཅིག་ཡང་ན་ཧ་ཅང་གི་སེམས་སྐྱིད་པོ་ཞིག་བྱེད་ག་ཅིག་སྐབས་དེ་དུས་ན་ཡང་ན་ཁོ་ལ་བདེ་བ་ཡོང་གི་རེད། ཡང་ན་ཁོ་ལ་དཀའ་ངལ་ཡོང་ཡོད་རེད་བ། ད་བདེ་བ་དེ། བདེ་བ་དེ། བདེ་བ་དེ་ཁོ་རང་ཧ་གོ་གི་འདུག་བ། དེ་བདེ་བ་དེ་ཁོས་ཤེས་ཀྱི་ཡོད་རེད་དེ། བདེ་བ་དེ་ཤེས་ཀྱི་ཡོད་ཙང་རྒས་བྱུང་མི་སེམས་ཆུང་མེད། ཤེས་བྱུང་མི་འཕགས་བྱུང་མི་སེམས་ཆུང་མེད་དེ་ཤེས་རེད་དེ་ཤེས་ག་དཀའ་ངལ་ཞིག་འཕྲད་ཡིན་ན་ངུ་བྱུང་མི་སེམས་ཆུང་མེད་དེ་གི་དོན་རེད་དེ་ཤེས་ག་བྱས་ཙང་སྐབས་དེ་འདྲའི་གི་བདེ་བ་དང་སྡུག་བསྔལ་དེ་སོ་སོ་ཤེས་དེ་ཤེས་ག་ད་དེ་འདྲའི་གི་བདེ་བ་དེ། ཤེས་ན། སུས་ཤེས་པ་རེད་ཟེར་ན་བདེ་བ་མྱང་བསྡད་མཁན་ཚོར་བ་དེ། སྤྱིར་བཏང་ཚོར་བ་ཟེར་ན་ཧ་གོ་སྐད་ཆ་རེད་བ། བདེ་བ་དེ་སུས་ཚོར་བ་རེད་ཟེར་ན་བདེ་བ་མྱོང་བསྡད་མཁན་ཚོར་བ་དེ་གི་དེ་ནི་བདེ་བ་དེ་ཚོར་རེད་བ། ད་དེ་བདེ་བ་དེ་ཧ་གོ་ཤེས་ག་སུས་ཧ་གོ་རེད་ཟེར་ན་བདེ་བ་མྱོང་བསྡད་མཁན་ཚོར་བ་དེ་ཤེས་ཟེར་གི་རེད་བ། བདེ་བ་མྱོང་བསྡད་མཁན་ཚོར་བ་དེ་ལ་ལོགས་སུ་བདེ་བ་དེ་ཤེས་མཁན་སྲིད་པ་ཞིག་ཤེས་གི་རེད་ཟེར་ལབ་ན། ལབ་ཡ་ཡོད་མ་རེད། ད་ག་ནང་བཞིན་སྐབས་དེ་དུས་སྡུག་བསྔལ་ཞིག་སྡུག་བསྔལ་ཐུག་ཏུ་བར་དུ་སྡུག་བསྔལ་ཞིག་དཀའ་ངལ་ཞིག་མྱོང་བསྡད་ཤེས་ཡིན་ན་སྡུག་བསྔལ་དེ་ཧ་གོ་ཤེས་འདུག་བ། ཤེས་ཤེས་འདུག་བ། སུས་ཤེས་རེད་ཟེར་ན་སྡུག་བསྔལ་མྱོང་བསྡད་མཁན་ཚོར་བས་ཤེས་རེད་ཟེར་ལབ་གི་རེད་མ་གཏོགས། ཨ་ནི་གཞན་དེ་ནི་སྐབས་དེ་སྡུག་བསྔལ་ཚོར་བ་རེད། སྡུག་བསྔལ་མྱངས་པ་རེད་ཟེར། སྡུག་བསྔལ་མྱངས་བསྡད་མཁན་སྡུག་བསྔལ་ཚོར་བསྡད་མཁན་དེ་གིས་སྡུག་བསྔལ་ཤེས་ཀྱི་མེད་ན་ཤེས་པ་གཞན་གྱིས་ཤེས་ཟེར་ན་འབྲེལ་མེད་རེད་བ། དེ་འདྲ་ཡིན་ཙང་དེ་འདྲའི་གི་བདེ་སྡུག་མྱོང་མཁན་གྱི་ཚོར་བ་ཁོ་རང་རང་གིས་བདེ་སྡུག་ཤེས་དགོས་ད། ཨོ་ཁུ། ད་བདེ་བ་དང་སྡུག་བསྔལ་ཟེར་དེ་ཡང་དེ་ཡང་ཚོར་བ་ཡིན་གྱི་ས་མ་རེད་ཏན་ཏན་སོང་། རེད་བ། ད་དེ་འདྲ་ཡིན་ཙང་ད་ང་ནང་བཞིན་དཔེར་ན་མིག་ཤེས་ཁོ་གི་བདེ་བ་ཞིག་ཤེས་ཀྱི་ཡིན་ན། མིག་ཤེས་ཁོ་གི། མིག་ཤེས་ཁོ་གི་བདེ་བ་ཞིག་ཤེས་ཀྱི་ཡིན་ན། ད་མིག་ཤེས་ཁོ་གི་བདེ་བ་ཞིག་སླེབས་རེད་ལ་མིག་ཤེས་ཁོ་གི་བདེ་བ་དེ་ཤེས་ཀྱི་ཡོད་རེད་བ། མིག་ཤེས་ཁོ་གི་བདེ་བ་དེ་མྱོང་གི་ཡོད་རེད་བ། ཚོར་གི་ཡོད་རེད་བ། མིག་ཤེས་ཁོ་གི་བདེ་བ་དེ་མྱོང་བ་དེ་སུས་ཚོར་རེད་ཟེར་ན་ཁོ་རང་མིག་ཤེས་ཁོ་གི་ཚོར་བ་དེ་གིས་མྱོང་ཞིང་ཚོར་གི་ཡོད་རེད་བ། ཨ་ནི་སྐབས་དེ་དུས་མིག་ཤེས་ཁོ་གི་ཚོར་བ་དེ་གིས་མྱོང་བྱ་བདེ་བ་མ་རྟོགས་ཟེར་ན་མི་འགྲིག་ད། མིག་ཤེས་ཁོ་གི་ཚོར་བ་དེ་གིས། མིག་ཤེས་ཁོ་གི་ཚོར་བ་བདེ་སྡུག་སླེབས་ཡོད་རེད་ལ། དེ་འདྲའི་གི་ཚོར་བ་བདེ་སྡུག་མྱོང་བསྡད་མཁན་གི། རེད་བ། མིག་ཤེས་ཁོ་གི་བདེ་སྡུག་སླེབས་ཡོང་དུས་ལ་མིག་ཤེས་ཁོ་གི་བདེ་སྡུག་མྱོང་བསྡད་མཁན་ཚོར་བ་དེ་གིས་ཨ་ནི་བདེ་སྡུག་དེ་མྱོང་བ་དང་ཚོར་བ་དང་ཤེས་ཀྱི་མེད་ན། མིག་ཤེས་ཁོ་གི་ཚོར་བ་བདེ་སྡུག་དེ་སུས་རྟོགས། སྐབས་དེ་དུས་ཤེས་ནི་ཤེས་ཀྱི་རེད། ད་མིག་ཤེས་ཁོ་ལ་བདེ་སྡུག་སླེབས་ཡོད་རེད་ལ་ཨ་ནི་བདེ་སྡུག་མྱོང་བསྡད་མཁན་གི་ཚོར་བ་ཁོ་རང་གིས་བདེ་སྡུག་དེ་མྱོང་ཞིང་ཚོར་བ་དེ་ཤེས་ཀྱི་མེད་ན། ཨ་ནི་ཡིད་ཤེས་ཁོ་ལ་བདེ་སྡུག་སླེབས་ཡོད་རེད་ལ་ཨ་ནི་བདེ་སྡུག་མྱོང་བསྡད་མཁན་གི། བདེ་སྡུག་ཚོར་བསྡད་མཁན་དང་བདེ་སྡུག་མྱོང་བསྡད་མཁན་གི་ཚོར་བ་ཁོ་རང་གིས་རྟོགས་ག་འདྲ་རྟོགས་པ། ཅི་སྟེ་དེ་རྣམ་པ་ཀུན་ཏུ་མཚུངས་འདུག་བསམ་གི་ཡོད་ད་ངས། དེ་རྣམ་པ་ཀུན་ཏུ་མཚུངས་པ་ཡིན་ད་བླ་མ་རྗེ་བཙུན་པའི་གི་དབང་ཤེས་ཁོ་གི་ཚོར་བ་དེ་གིས་མྱོང་བྱ་བདེ་སྡུག་རྟོགས་གི་མ་རེད་ཟེར་ནས་ཁ་ཚོན་ལ་བཤད་ས་ཁག་པོ་འདུག་བསམ་གི་ཡོད། ཡིན་ན་ཡང་ད་འདི་ཡི། སྐབས་འདིའི་ཚོར་བ་ལ་སོགས་པ་ཉམས་སུ་མྱོང་རྣམ་པ་མ་ཡིན་ཟེར་བའི་ཚོར་བ་དེ་དབང་ཤེས་ཁོ་གི་ཚོར་བ་མ་རེད། ཡིད་ཤེས་ཁོ་གི་ཚོར་བ་རེད་ཟེར་འཇམ་མགོན་བླ་མས་ཟུར་དུ་བཀག་ཚར་རེད། ཟུར་དུ་བཀག་གི་ཡོད་རྒྱུ་མཚན་དབང་ཤེས་ཀྱི་ཚོར་བ་དེ་ཀྱང་རང་གི་འཇུག་ཡུལ་དེ་ཨ་ནི་དབང་པོའི་སྒོ་ནས་ཡོངས་སུ་གསལ་དུ་ཤེས་ཚར་ར། རང་གི་འཇུག་ཡུལ་དབང་པོའི་སྒོ་ནས་མངོན་དུ་བྱས་ཚར་ཡོད་དེ་ཚོར་བའི་མྱོང་སྟོབས་ལས་ལོགས་སུ་ཁོ་བཤད་གི་མ་རེད། ད་ལྟ་ཚོར་བའི་མྱོང་སྟོབས་དེ་དེ་ལ་མྱོང་ཚུལ་ལོགས་ཀ་ཡོད་པ་ཞིག་ངས་བཟོ་ཡོད། གོ་གི་འདུག་པས། དཔེར་ན། ད་ལྟ་དེ་འདང་ཞིག་རྒྱག་པ་ཡིན་ན། འདས་དང་མ་འོངས་ད་ལྟ་དུས་གསུམ་པོ་དེ། རྟག་པའི་དངོས་པོ་ལས་རང་བཞིན་ཐ་དད་པའི་གནས་ལུགས་གཞན་ཡང་ན་ཡང་དངོས་སུ་ཅིག་མྱོང་སྟོབས་ཀྱིས་ཤེས་ཐུབ་ཀྱི་མ་རེད། ཚོར་བ་ལ་སོགས་པའི་མྱོང་སྟོབས་ནང་བཞིན་གྱིས་ཤེས་ཐུབ་ཀྱི་མ་རེད། གཟུགས་དང་སྒྲ་ལ་སོགས་པའི་དབང་པོའི་སྒོ་ནས་མྱོང་སྟོབས་ཀྱིས་ཤེས་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་ཁོ་མྱོང་སྟོབས་ཀྱིས་ཤེས་ཐུབ་ཀྱི་མ་རེད་ཟེར་ཏེ། ད་ག་རེ་ཤེས་ཀྱི་རེད་ཟེར་ན། རྟག་རྟག་གིས་རྟོགས་ཀྱི་རེད་ཟེར་ལབ་རེད་བ། དེ་ལབ་ཡོང་དུས་ལ། འདས་དང་མ་འོངས་ད་ལྟ་དུས་གསུམ་པོ་དེ། རྟག་པའི་དངོས་པོ་ལས་རང་བཞིན་ཐ་དད་པ་དེ། མྱོང་སྟོབས་ཀྱིས་དངོས་སུ་གིས་ཤེས་ཐུབ་ཀྱི་མ་རེད་ཟེར་བའི་དངོས་སུ་གིས་ཤེས་མི་དེ་དཔེ་རྙིང་སྐད་རེད་བ། དཔེ་རྙིང་སྐད་སོང་། དེ་སྐད་དཔེ་རྙིང་སྐད་དེ་དངོས་སུ་ཡིན་ཟེར་དགོས་རེད་ད། བྱས་ཙང་ང་ཚོར་བའི་གི་བི་གི་གི་བདེ་སྡུག་མྱོང་དེ་ཡ་དེ་དངོས་སུ་གི་མྱོང་བ་ཞིག་བཤད་དགོས་ཀྱི་འདུག་བ། དེ་ཡི་དངོས་སུ་ཚད་མ་བཤད་དགོས་ཀྱི་འདུག་བ། དེ་འདྲའི་ཞིག་བཤད་ཞིག་དངོས་སུ་ཚད་མའི་ཤེས་སྟངས་བཤད་དགོས་ཀྱི་འདུག་བ། བྱས་ཙང་དེ་འདི་དེ་ཡིན་ངེས་ཅི་དེ་འགའ་ལ་རེད་རྗེ་རིན་པོ་ཆེ། ད་ག་འདྲ་ཤེས་དགོས་རེད་ཟེར་ན་ནི་དེ་རང་གི་གདགས་གཞི་ལ་བརྟེན་ནས་རྒྱུ་མཚན་གྱི་དབང་གིས་ཨ་ནི་ཏག་ཏག་ཤེས་དགོས་རེད་ཟེར་ན་དེ་དགོས་དེ་དེ་ད་ཚིག་དེ་འགྲོ་གི་མི་འདུག་མ་དེ་དགོས་དེ་ཡོད་རེད་བ། ཨ་ནི་ཚིག་དེ་མཇུག་སྒྲིལ་གི་རེད། ཨ་ནི་ར་ཞེ་ཅི་ཅི་པ་གཞུང་དངོས་གཞི་དེ་འགོ་ཚུགས་ནས་ད་ལྟ་དེ་འཚོ་བྱ་རེད། དེ་འདྲ་རེད། དེ་འདྲ་ཡིན་ཙང་ད་ངས་མདོ་འདི་ན། སྤྱིར་བཏང་དབང་ཤེས་སྐོར་གྱི་ཚོར་བ་དེ་དག་རང་གི་མྱོང་བྱ་བདེ་སྡུག་དངོས་སུ་དེ་ཤེས་ཀྱི་རེད། དེ་མི་ཤེས་ཟེར་ན་འགྲིག་ས་མ་རེད་བསམ་གྱི་ཡོད། ད་ཡིད་ཤེས་སྐོར་གྱི་ཚོར་བ། ཡིད་ཤེས་སྐོར་གྱི་ཚོར་བ་དེ་གི་རང་གི་མྱོང་བྱ་བདེ་སྡུག་དེ་གི་ད་དམིགས་བསལ་འགའ་རེ་མ་གཏོགས་ཤེས་ཀྱི་རེད་ཟེར། ད་དམིགས་བསལ་འགའ་རེ་ག་རེ་བསྟན་གྱི་རེད་ཟེར་ན། བདག་མེད་ཕྲ་རགས་དང་། ཨ་ནི། བདག་མེད་ཕྲ་རགས་ལ་དད་ཤེས་ཚུལ་གྱིས་མཉམ་པར་འཇོག་བསྡད་ཡ་དང་། བདག་མེད་ཕྲ་རགས་མངོན་སུམ་དུ་རྟོགས་པའི་གསལ་སྣང་ཐོན་བསྡད་མཁན་དེ་དང་། བདག་མེད་ཕྲ་རགས། རེད་བ། བདག་མེད་ཕྲ་རགས་ལ། ཨ་ནི་ག་རེ་ཡོད། དད་ཤེས་ཚུལ་གྱིས་མཉམ་པར་འཇོག་བསྡད་ཡ་དང་། བདག་མེད་ཕྲ་རགས་ཁོ་རང་མངོན་སུམ་དུ་རྟོགས་པའི་ཨ་ནི་ག་རེ། མངོན་སུམ་དེ་དག་ལ། བདག་མེད་ཕྲ་རགས། བདག་མེད་ཕྲ་རགས་ཟེར་ཡོད་མི་འདུག་བདག་མེད་ཕྲ་རགས་ཁོ་རང་ལ་ག་རེ་བྱས་ནས་མཉམ་པར་བཞག་པའི་མཉམ་བཞག་ཡེ་ཤེས་དང་། ཨ་ཡ། ཨ་ནི་ག་རེ་ཟེར། སྟོང་པ་ཉིད་ལ་མངོན་སུམ་དུ་མཐོང་བའི་མངོན་སུམ་ཚད་མ། དེའི་འཁོར་གྱི་ཚོར་བ་དེ་དག་གིས་ཨ་ནི་མྱོང་བྱ་གི་བདེ་བ་དེ་རྟོགས་ཟེར་ན་དེ་མི་རྟོགས་པའི་རྒྱུ་མཚན་དེ་ཚོ་བཤད་ཡོད་ད། རེད་བ། རྒྱུ་མཚན་ཅི་རེད་ཟེར་ན། ད་སྟོང་ཉིད་དད་ཤེས་ཚུལ་གྱིས་མཉམ་པར་བཞག་བསྡད་མཁན་གྱི་མཉམ་བཞག་ཡེ་ཤེས་དེ་དག་དེ། ཨ་ནི། རང་གི་གི་མྱོང་བྱ་བདེ་བ་དེ། ཨ་ནི་མངོན་སུམ་དུ་རྟོགས་ཤེ་ན། ཁོ་སྟོང་པ་ཉིད་ལ་མཉམ་པར་བཞག་གི་བཞག་གི་གི་ཀུན་རྫོབ་ཀྱི་ཆོས་ཅིག་མངོན་སུམ་རྟོགས་ཟེར་ན། མཉམ་པར་བཞག་མི་ཤེས་པའི་བཟོ་འདྲ་ཆགས། ཨ་ནི་སྟོང་ཉིད་མངོན་སུམ་དུ་རྟོགས་པའི་རྣལ་འབྱོར་མངོན་སུམ་དེ་ལ། རྣལ་འབྱོར་མངོན་སུམ་དུ་བྱས་པའི། རྣལ་འབྱོར་མངོན་སུམ་དུ་བྱས་པའི་ཨ་ནི་ཚོར་བ་ཞིག་འགག་དེ་རྣལ་འབྱོར་མངོན་སུམ་བྱས་པའི་ཚོར་བ་དེ་གི། ཨ་ནི་རང་གི་མྱོང་བྱ་བདེ་བ་མངོན་སུམ་རྟོགས་ཤིང་ཁོ་སྟོང་ཉིད་ལ་གཉིས་སྣང་མི་སྣང་གི་ཆགས་ཟེར་བ་དེ། གཉིས་སྣང་ནུབ་པའི་བློ་མ་ཡིན་གྱི་ཆགས་ཟེར་ར་ཀུན་རྫོབ་སྣང་བ་འདུག་བ་དེ། དེ་འདྲ་ཡིན་ཙང་ཨ་ནི་ག་རེ་ཡིན་གོ། དེ་མ་རྟོགས་ཟེར་ན། དེ་ཚེ་ཟེར་གྱི་ཡོད་པའི་བཟོ་འདྲ་ཞིག་རེད་ད་དེ། དེ་དམིགས་བསལ་གྱི་འགའ་རེ་མ་རྟོགས་ཟེར་ད། ཡིད་ཤེས་སྐོར་གྱི་ཚོར་བ་ལ། ཡིད་ཤེས་སྐོར་གྱི་ཚོར་བ་ལ་རང་གི་མྱོང་བྱེད་ཀྱི་བདེ་སྡུག་བཏང་སྙོམས་གསུམ་པོ་དེ་མངོན་སུམ་དུ་མ་རྟོགས་ཀྱི་དེ་དམིགས་བསལ་འགའ་རེ་མ་གཏོགས་མེད། ད་དམིགས་བསལ་ག་རེ་བསྟན་གི་ཟེར་ན། ཨ་ནི་སྟོང་ཉིད་མངོན་སུམ་དུ་རྟོགས་པའི་རྣལ་འབྱོར་མངོན་སུམ། རེད་བ། བདག་མེད་ཕྲ་རགས་ཁོ་རང་ལ་མཉམ་པར་བཞག་པའི་མཉམ་བཞག་ཡེ་ཤེས། སེམས་ཅན་གྱི་མཉམ་བཞག་ཡེ་ཤེས། དེའི་ཡིད་ཤེས་སྐོར་གྱི་ཚོར་བ་དེ་གཅིག་གི་མྱོང་བྱེད་བདེ་བ་རྟོགས་གི་མ་རེད། རྟོགས་ན་མཉམ་བཞག་ཡེ་ཤེས་མིན་པར་ཐལ་བ་གཅིག་པོ་དེ་གཉིས་སྣང་ནུབ་པའི་བློ་མ་ཡིན་པར་ཐལ་བ་ཡོད་རེད། དེ་དམིགས་བསལ་རེད། གཅིག་བྱས་ན་དེ་ཟེར། གཅིག་བྱས་ན་ད་འཇམ་མགོན་འཕགས་པ་ཡབ་སྲས་ཀྱི་གཞུང་དང་འཇམ་མགོན་བླ་མའི་གཞུང་ལ་རང་ལ་ལྟར་དེ་དམིགས་བསལ་ཕོ་བ་ཀུན་ན་བཟང་གི་འདུག་ང་དཀོན་མཆོག་རྗེ་རིན་པོ་ཆེའི་དམིགས་བསལ་ཕོ་མི་འགའ། དེ་ཕོ་དགོས་ཡ་ཅི་ཡ་ཡིན་ན། ཁ་ཐུག་བོད་འགྲོ་ག་འདྲ་འགྲོ། བླ་མ་རྗེ་བཙུན་བོད་ཀྱི་འདྲ་མི་འདྲ་མང་པོ་ཞིག་གསུངས་འདུག་བ། དེ་ཚང་མ་ཅིག་མི་དགོས་ཁི་སོང་ནས། ཡིད་ཤེས་སྐོར་གྱི་ཚོར་བ་ཡིན་ན་རང་གི་མྱོང་བྱེད་བདེ་སྡུག་རང་ཡིད་ཤེས་སྐོར་གྱི་ཚོར་བ་བདེ་བ་ཡིན་ན་རང་གི་མྱོང་བྱེད་བདེ་བ་མངོན་སུམ་རྟོགས་པའི་ཆ། སྡུག་བསྔལ་ཡིན་ན་སྡུག་བསྔལ་མངོན་སུམ་རྟོགས། སྟོང་ཉིད་སྟོང་ཉིད་མངོན་སུམ་རྟོགས་པའི་ཆ་ཟེར་ལབ་བཞིན་ག་རེ་ཡིན། ལབ་བཞག་ན་ཟིན་ད། ཨ་ནི་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་འཁོར་དུ་བྱས་པའི་ཚོར་བ་ཞིག་རེད་བ། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་འཁོར་དུ་བྱས་པའི་ཚོར་བ་དེ་གི་རང་གི་མྱོང་བྱ་བདེ་བ་དེ་མངོན་སུམ་རྟོགས་ཟེར་གི་རེད་བ། ཨ་ནི་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་འཁོར་དུ་བྱས་པའི་ཚོར་བ་དེ་སྟོང་ཉིད་མངོན་སུམ་རྟོགས་པའི་སེམས་ཅན་གྱི་རྒྱུད་ཀྱི་བློ་རེད་བ། དེ་སྟོང་ཉིད་མངོན་སུམ་རྟོགས་པའི་སེམས་ཅན་གྱི་རྒྱུད་ཀྱི་བློ་ཡིན་ཙང་ཁོ་གཉིས་སྣང་ནུབ་པའི་བློ་རེད་བ། གཉིས་སྣང་ནུབ་པའི་བློ་མ་ཡིན་པར་ཐལ། ཁོ་ལ་གཉིས་སྣང་ཡོད་པའི་ཕྱིར་ཏེ། ཁོ་ལ་བདེ་བ་སྣང་བའི་ཕྱིར་ཟེར་རྟགས་གསལ་དེ་གཏོང་གི་རེད་བ་ད། བླ་མ་རྗེ་བཙུན་པའི་བསམ་བློ་གཏོང་ས་དེ་རེད་བ། དེ་ག་འདྲ་ན་ཟེར་གི་ཟེར། གཉིས་སྣང་ནུབ་པའི་བློ་མ་ཡིན་པར་ཐལ། ཁོ་ལ་གཉིས་སྣང་ཡོད་པའི་ཕྱིར། ཡོད་པར་ཐལ། ཁོ་རང་གི་བདེ་བ་དེ་སྣང་ཡོད་ཞེས་ཟེར་ན་མ་ཁྱབ་ཟེར་ན་ག་འདྲ་ལ། དཔེར་ན་རང་སྡེ་གོང་མ་འདི་གཅིག་གི་ཤེས་པ་ཉམས་མྱོང་གི་ཤེས་པ་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་གཅིག་མྱོང་བྱ་ཤེས་པ་ལ་གཉིས་སྣང་ནུབ་ཟེར་ལ་རེད། མྱོང་བྱ་ཤེས་པ་ལ་གཉིས་སྣང་མ་སྣང་བར་ཐལ། ཁོ་ལ་དེའི་ཞིག་མ་གཏོགས་སྣང་བའི་ཕྱིར་ཟེར་ན་མ་ཁྱབ་ལབ་ཀྱི་རེད། སྤྱིར་བཏང་ད་ལྟ་དེ་ཁོ་ལ་གཉིས་སྣང་སྣང་ཟེར་གྱི་འདུག་ཁོ་རང་གི་བདེ་བ་མྱོང་ཟེར་དེ་སྣང་ཟེར་དེ་དེ་གོ་རྒྱུ་ཁག་ཁག་རེད། ཅི་བྱས་ན་དེ་འདྲ་ཟེར་གྱི་མེད་རོ་གསུངས། རེད་བ། ད་ང་རང་ཤེས་ཀྱིན་ད་ང་རང་བསམ་ཟེར་ད། རེད་བ། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་འཁོར་དུ་ཞུགས་པའི་ཚོར་བ་བདེ་བ་དེས། རང་གི་མྱོང་བྱ་བདེ་བ་མངོན་སུམ་དུ་རྟོགས་ཟེར་ན་ཡང་ཤེས་ཐེ་ཚོམ་ཨེ་ཡོད་གསུངས། སྤྱིར་བཏང་འཇམ་མགོན་བླ་མ་ཙོང་ཁ་པའི་གཞུང་ད་ནི་རྟོགས་འདུག་འདུག་གསུངས་ཚར་བ་དེ། ཚོར་བ་ལ་སོགས་པའི་ཉམས་སུ་མྱོང་བའི་རྣམ་པ་མ་ཡིན་ཞེས་པའི་ཚོར་བ་དེ། ཚོར་བ་དེ་དག་གི་རང་གི་གི་ག་རེ་ཡིན་བ་དེ། བདེ་སྡུག་མྱོང་ཟེར་དུས་ངས་དེ་དབང་ཤེས་ཀྱི་འཁོར་གྱི་ཚོར་བ་ཟེར་གི་མ་རེད། ག་རེ་ཟེར་གི་ཟེར་ན་ཡིད་ཤེས་འཁོར་གྱི་ཚོར་བ་རེད་ཟེར་ན་ཡིད་ཤེས་དམིགས་ཀྱིས་བསལ་རེད་བ། ཡིད་ཤེས་དམིགས་ཀྱིས་བསལ། དབང་ཤེས་དམིགས་ཀྱིས་བསལ་གི་ཡ་ཅི་རེད་ཟེར་ན་དབང་ཤེས་ཀྱི་ཨ་ནི་དབང་པོའི་སྒོ་ནས་མྱོང་སྟངས་དེ་ལོགས་ཀ་བཤད་ཚར་རེད་བ། དེ་བཤད་ཚར་རེད། དབང་པོ་དབང་ཤེས་ཚང་མ་འགྲོ་ཚར་རེད་བ་དེ། གྲྭ་བ་བཤད་ཚར་རེད། སེ་ར་གྲྭ་བ་དེ་ནང་འགྲོ་ཚར་རེད། ད་གྲྭ་བ་ལ་བཤད་ཚེ་སེ་ར་གྲྭ་བ་བཤད་མ་ཤེས་ཟེར་ཏེ་དེ་འདྲ་སེ་ར་གྲྭ་བ་གྲྭ་བ་རེད་མེད་ཡིན་གྱི་མ་རེད། དེ་ཙང་དབང་ཤེས་འཁོར་གྱི་ཚོར་བ་དེ་དབང་ཤེས་ཀྱི་ཁུ་ཐུག་ཡོད་ཙང་དབང་ཤེས་ཀྱི་མྱོང་སྟངས་བཤད་ཚར་ཁོ་ཟེར་གི་ཟེར་ཏེ་བཀག་གི་མ་རེད་བ། དེ་ཡིན་ཙང་ད་ལྟ་ཚོར་བ་ཟེར་དེ་ཡིན་དེ་ཡིད་ཤེས་ཟེར་གི་ཡོད་དེ་རེད་བ། ད་ཡིད་ཤེས་འཁོར་གྱི་ཚོར་བ་ཡིན་ཟེར་ཚར་རེད། ཡིད་ཤེས་འཁོར་གྱི་ཚོར་བའི་ནང་ལ་འདི་རེད་འདི་མ་རེད་ཟེར། འཇམ་མགོན་བླ་མ་ཙོང་ཁ་པས་ཅི་ཟེར་ཏེ་གནང་མི་འདུག་བ། འདི་ཡིན་འདི་མ་ཡིན་ཟེར་ས་དེ་ཅི་བྱེ་བྲག་ཅིག་བཀག་མེད་ཙང་ཡིད་ཤེས་འཁོར་ཚོར་བ་ཚང་མ་གཅིག་གཅིག་ཡིན་ཟེར་ལབ་བཞག་ན་ག་འདྲ་འདུག་ཟེར་ཤེས། བླ་མ་རྗེ་བཙུན་པད་ལ་མང་པོ་ཞིག་དཔེ་ཅིག་བཤད་འགའ་ད། ཡིད་ཤེས་འཁོར་གྱི་ཚོར་བ་ཚང་མ་ཟེར་ན་མི་འགྲིག་རྟོག་པ་འཁོར་གྱི་ཚོར་བ་ཟེར་ན་མི་འགྲིག་ཅི་ཞིག་ཟེར་ན་མི་འགྲིག་བདག་མེད་ཕྲ་རགས་ཁོ་རང་མ་གཏོགས་པའི་ཞེས་དེ་ལ་མི་མང་པོ་ཞིག་བཤད་འདུག་རེད་བ། ད་ཡིད་ཤེས་འཁོར་གྱི་ཚོར་བ་ཚང་མ་ལ་གཅིག་གཅིག་ཡིན་ཟེར་ལབ་བཞག་ན་ད་ད་ལྟ་དེ་སླེབས་ཡོང་གི་རེད་བ། ད་དེ་ད་ཐག་བཅད་ཐུབ་ཡ་ཞིག་མ་རེད། དེ་བསམ་བློ་གཏང་དགོས་ཡ་ཞིག་རེད། གཅིག་བྱས་ན་ངས་ལབ་ཆོག་གི་མེད་འགྲོ་བསམ། ཡང་ཕྱོགས་གཞན་ཞིག་རེད་བསམ་བློ་གཏོང་བ། དཔེར་ན་སྟོང་ཉིད་མངོན་སུམ་རྟོགས་པའི་རྣམ་མཁྱེན་དེ། གཉིས་སྣང་ནུབ་པའི་བློ་མ་རེད། སྟོང་ཉིད་ལ་གཉིས་སྣང་ནུབ་པའི་བློ་རེད་ཟེར་ལབ་རེད། ལབ་རེད། དེ་ཙང་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་འཁོར་དུ་ཞུགས་པའི་ཚོར་བ་དེ། རེད་བ། དེ་ལྟ་བུའི་ཚོར་བ་དེ། སྟོང་ཉིད་ལ་གཉིས་སྣང་ནུབ་པའི་བློ། གཉིས་སྣང་ནུབ་པའི་བློ་མ་ཡིན་ཟེར་ན་ག་རེ་ལབ། གཉིས་སྣང་ནུབ་པའི་བློ་ཡིན་པར་ཐལ། སེམས་ཅན་རྒྱུད་ཀྱི་སྟོང་ཉིད་མངོན་སུམ་རྟོགས་པའི་བློ་ཡིན་པའི་ཕྱིར་མ་ཁྱབ་ཟེར་ལབ་ན་ག་རེ་ཟེར། རེད་བ། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་འཁོར་དུ་ཞུགས་པའི་ཚོར་བ་དེ་གིས་རྟོགས་པ་ཡིན་ཙང་། ཚོར་བ་དེ་རྟོགས་ཟིན་ན་རང་དང་ཚུལ་མཐུན་འགྲོ་ས་གི་གཙོ་སེམས་ཁོ་རང་རྟོགས་འགྲོ་གི་རེད། དེ་མི་འགྲོ་ཟེར་གི་ཟེར། དེ་མི་འགྲོ་ཟེར་གི་རེད། ཟེར་གི་ཟེར་ར་ད་ངས་དེར་ལབ་ན། དེ་ལྟས་ཚེ་དོགས་པ་འདུག་བ་དེ། ང་ཚོ་གི་གཙོ་སེམས་ཟེར་དེ་དེ་མིག་གི་བཟོ་ལྟ་ནང་བཞིན། གཙོ་སེམས་འཁོར་དུ་ཞུགས་པའི་སེམས་བྱུང་ཀུན་འགྲོ་ལྔ་དེ་མིག་གི་སྐུ་ལག་ལ་སོགས་པའི་ཆ་ཤས་ཀྱི་བཟོ་ལྟ་ནང་བཞིན། ཀྱི་གཙོ་བོ་སེམས་དེ་ཆ་ཅན་ནང་བཞིན། ཁོ་སེམས་བྱུང་དེ་གི་དེ་གི་ཆ་ཤས་ཀྱི་ཡན་ལག་བཟོ་ནང་བཞིན་ཆགས་འགྲོ་འདུག་དེ་འདྲ་ཡིན་ཙང་ཁོ་སེམས་བྱུང་དེ་གི་གང་བྱ་བ་བྱེད་ཀྱི་ཡོད་པ། གང་རྟོགས་ཀྱི་ཡོད་པ་དེ་གཙོ་བོའི་སེམས་དེ་གི་བྱ་བ་ཞིག་རྟོགས་ཟེར་གྱི་བཟོ་ནང་བཞིན་འདུག་དེ་འདྲ་ཡིན་ན་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་འཁོར་དུ་ཞུགས་པའི་ཚོར་བ་དེ་གི་བདེ་བ་མངོན་སུམ་རྟོགས་ཟིན་ན་མཐོང་ལམ་བར་ཆད་མེད་ལམ་ཁོ་རང་གི་བདེ་བ་མངོན་སུམ་རྟོགས་ཀྱི་ཆགས་འགྲོ་གི་འདུག་དེ་ལྟ་ན་དེ་འདྲའི་དངོས་གནས་རྙོག་དྲ་སླེབས་ས་རེད། རེད་བ། ཡིན་ན་ད་ཅི་བྱས་ན་ཡང་དེ་འཁོར་དུ་ཞུགས་པའི་ཚོར་བ་དེ་གི་བདེ་བ་ནི་ག་རེ་ཡིན། མངོན་སུམ་དུ་རྟོགས། གོང་དུ་ཚུལ་མཐུན་འགྲོ་ས་གཙོ་བོའི་སེམས་ཁོ་རང་གི་མངོན་སུམ་དུ་མ་རྟོགས་ཟེར་ནས་ཡང་ཤེས་བྱ་སོ་ཞིག་ཡིན་འགྲོ། ད་དེ་ཚང་མ་དོགས་གཞི་རེད་ཤག་ད་དེ་ངས་མཐའ་བཅད་ནས་བཤད་མི་ཤེས། དེ་འགག་རྩ་ཞིག་རེད་ཤག་བླ་མ་རྗེ་བཙུན་པའི་གི་ཇི་ལྟར་གསུངས་པ་ནང་བཞིན་དེ་ཡང་ད་བསམ་བློ་ན་དེ་ལ་པཎ་ཆེན་གྱི་ངོས་འཛིན་བཟོ་སྟངས་ཨ་འདྲ་དང་། ཀུན་མཁྱེན་འཇམ་དབྱངས་བཞད་པའི་ངོས་འཛིན་བཟོ་སྟངས་ཨ་འདྲ་དང་། ད་མཁས་གྲུབ་བསྟན་དར་བའི་ངོས་འཛིན་བཟོ་སྟངས་མི་འདྲ་བ་ཐག་ཆོད་རེད། མི་ད་ཡིན་ད་བླ་མ་རྗེ་བཙུན་པའི་ཐད་ཀྱི་རྗེ་བཙུན་ཡིག་ཆ་བཟོས་ན་ཁོང་ཚོས་དབང་ཤེས་འཁོར་དུ་མི་བྱེད། ཡིད་ཤེས་འཁོར་དུ་མི་བྱེད། རྟོག་པ་འཁོར་དུ་མི་བྱེད། ཅི་ཡིན་མི་ཤེས་ཤེས། ད་ལྟ་བླ་མ་རྗེ་བཙུན་པའི་གསུང་གི་ཡ་དེ་དེ་ད་ལྟ་རེད་བ། མཉམ་གཞག་ཡེ་ཤེས་དེ་ཅིག་གི་རྟོགས་ཟིན་ན་མཉམ་པར་མ་བཞག་པའི་ཐལ་བ་ག་རེ་ཟེར་ན་ཁོ་ལ་དངོས་པོའི་སྣང་བ་དངོས་པོ་ཞིག་རང་གི་ཡི་གེ་གཞལ་བྱའི་གི་དངོས་པོ་དངོས་སུ་མཐོང་ཡོང་གི་རེད་བ། རང་གི་གཞལ་བྱའི་དངོས་པོ་དངོས་སུ་རྟོགས་ཀྱི་འདུག་གི་དེ་ནི་ཁོ་བདག་མེད་ཕྲ་རགས་ལ་མཉམ་པར་བཞག་ཟེར་ནས་དེ་བཞག་ཤེས་ཀྱི་མ་རེད། དེ་ལ་ཁོ་ཡུལ་དེ་ལ་མཉམ་པར་བཞག་ཚུལ་བཤད་ཀྱི་རེད་བ། དེ་ཡུལ་དེ་ལ་མཉམ་པར་བཞག་ཚུལ་ཅི་འདྲ་བཤད། མི་རྟག་པ་དངོས་སུ་མཐོང་གི་འདུག་གི་ཁོ་བདག་མེད་པ་ལ་དེ་མཉམ་པར་བཞག་བཞིན་ཡོད་ལེ་རེད། ཡུལ་གཞན་ཞིག་ཁོ་དངོས་སུ་མཐོང་གི་འདུག་གི་ཁོ་ཕུ་ནས་མཉམ་པར་ཅི་འདྲ་བཞག་འགྲོ་གི། ཁོ་མཉམ་པར་བཞག་སྟངས་ཤིག་དགོས་རེད་བ། སེམས་ཅན་མཉམ་བཞག་པ། བྱས་ཙང་མཉམ་པར་བཞག་ལུགས་མི་འདུག་གསུང་གི་ཡོད་རེད་བ། བླ་མ་རྗེ་བཙུན་པས། གཞལ་བྱའི་བདེ་སྡུག་དངོས་སུ་དུ་རྟོགས་ཀྱི་རྟོགས་ཀྱི་གི་ཕུལ་གི་ཨ་ནི་བདག་མེད་ཕྲ་རགས་ཞིག་ལ་ཕར་མཉམ་པར་བཞག་སྟངས་ཕྱི་ནས་ཆགས་ཀྱི་མི་འདུག་ཟེར། དེ་དངོས་གནས་བསམ་བློ་གཏོང་རྒྱུ་ཆེན་པོ་ཡོད་ད། མཉམ་པར་བཞག་སྟངས་མི་འདུག་ལ། ད་མཐོང་ལམ་བར་ཆད་མེད་ལམ་ལྟ་བུའི་གི་སྟོང་ཉིད་དངོས་སུ་རྟོགས་པའི་བློ་དེ་ཅིག་གི་འཁོར་དུ་གི་བདེ་སྡུག་དེ་ཅིག་གི་ཨ་ནི་མྱོང་བྱའི་བདེ་སྡུག་དེ་མཉམ་པར་བཞག་གི། ད་མཐོང་ལམ་བར་ཆད་མེད་ལམ་ལྟ་བུ་དང་མཉམ་བཞག་རེད་དེ། ཡིན་ན་སྟོང་ཉིད་དངོས་སུ་རྟོགས་པའི་བློ་མཉམ་བཞག་མ་ཡིན་གྱི་བཤད་གི་ཡོད་རེད་བ། དེ་དག་གིས་ད་གཞལ་བྱའི་བདེ་སྡུག་དངོས་སུ་དུ་མ་རྟོགས་པའི་རྒྱུ་མཚན་དེ་ཁོ་གཉིས་སྣང་མ་སྣང་གི་ཆགས་འགྲོ་གི་འདུག་གསུངས་འགྲོ་གི་ཡོད་རེད་བ། དེ་གཉིས་ཀ་བསམ་བློ་གཏོང་ས་ཞིག་ཆེན་པོ་རེད་བ། ཡིན་ན་ཡང་དེ་ད་དེ་ལ་ཏག་ཏག་དེ་ཟེར་དགོས་ཀྱི་ཡོད་དོ། དེ་ལ་ལོགས་སུ་ཤེས་བྱ་སོགས་ཤིག་ཡོད་ན་བསམ་གི་འདུག་ད་དེའི་མཚམས་དེ་ལ་ འདི་འདྲ་ཞིག་ཡོད་རེད་ད། དཔེར་ན་སྟོང་ཐུན་སྐལ་བཟང་མིག་འབྱེད་ལྟར་ན། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་དེ་གི་སྣང་བ་དངོས་སུ་རྟོགས་གི་མ་རེད་ལ། ཨ་ནི་གཉིས་སྣང་ཅན་གྱི་བློ་ཡིན་ན་རང་གི་སྣང་བ་དངོས་སུ་རྟོགས་གི་རེད་ལ། ད་དེ་ཡང་མཁས་གྲུབ་ཀྱི་ཡིག་ཆ་འཛིན་ཚུལ་བཟོ་མཁན་དེ་རྒྱུད་ལ་རྙོག་དྲ་སླེབས་ཚར་རེད། རེད་བ། སྟོང་ཉིད་མངོན་སུམ་དུ་རྟོགས་པའི། སྟོང་ཉིད་མངོན་སུམ་དུ་རྟོགས་པའི་ད་མངོན་སུམ་དེ་གཅིག་གི་ཁོ་སྟོང་ཉིད་ལ་གཉིས་སྣང་ནི་དེ་ཡོད་ཙང་། གཉིས་སྣང་ཅན་གྱི་བློ་ཡིན་ཙང་ཨ་ནི་ག་རེ་ཡིན་གོ། སྣང་བ་རྟོགས་གི་མ་རེད་ལ། ད་གཉིས་སྣང་ཅན་གྱི་བློ་དེ་གི་སྣང་བ་རྟོགས་གི་རེད་ཟེར། ད་སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པའི་རྟོག་པ་དེ་གཅིག་རང་གི་སྣང་བ་རྟོགས། སྟོང་ཉིད་མངོན་སུམ་རྟོགས་པའི་མངོན་སུམ་དེ་གཅིག་རང་གི་སྣང་བ་རྟོགས་གི་མ་རེད། ད་དེ་སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་མཁན་གྱི་བློ་དེས་སྣང་བ་རྟོགས་ལ། སྟོང་ཉིད་མངོན་སུམ་དུ་རྟོགས་མཁན་མངོན་སུམ་དེས་སྣང་བ་མི་རྟོགས་པའི་རྒྱུ་མཚན་ཅི་རེད་ཟེར་ན། ད་དེ་ལ་བཤད་གཞི་ཡོད་པའི་བཟོ་ན་ཡིན། སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་དུས་བློ་དེ་ཁོ་ལ་སྟོང་ཉིད་དེ་སྟོང་ཉིད་གཅིག་པོ་མ་ཡིན་པར་སྟོང་ཉིད་དོན་སྤྱི་གི་དོན་སྤྱི་དང་འབྲེལ་ནས་རྟོགས་ཀྱི་རེད་བ། དོན་སྤྱི་གི་བརྒྱུད་ནས་རྟོགས་ཀྱི་ཡོད་རེད་བ། དོན་སྤྱི་གི་བརྒྱུད་ནས་རྟོགས་ཀྱི་ཡོད་ཙང་ཁོ་ལ་དོན་སྤྱི་དེ་མ་རྟོགས་རུ་རྟོགས་ན་ཆོག་དེ་རེད་བ། དོན་སྤྱི་གི་དེ་སྟོང་ཉིད་སྟོང་པ་ཉིད་ཁོ་ལ་སྣང་བ་དེ་ཁོའི་དོན་སྤྱི་རེད་བ། རེད་བ། དེ་འདྲ་ཡིན་ཙང་སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་དེ་ཡིན་དེ་གི་རང་གི་སྣང་བའི་གི་དོན་སྤྱི་དེ་རྟོགས་ཀྱི་ཡོད་རེད། དོན་སྤྱི་གི་རྟོགས་ཀྱི་སྣང་བའི་རྟོགས་ཀྱི། སྟོང་པ་ཉིད་རྟོགས་ཀྱི་རེད། སྣང་བ་ལ་མ་ལྟོས་པར་སྟོང་ཉིད་རྗེན་ཆ་རྟོགས་མི་ཐུབ་པ་ཡིན་ཙང་། ཨ་ནི་སྣང་བའི་བརྒྱུད་ནས་དེ་སྟོང་ཉིད་རྟོགས་ཀྱི་ཡིན་ཙང་ཨ་ནི་རང་གི་སྣང་བ་རྟོགས་པ་རེད། ད་སྟོང་ཉིད་མངོན་སུམ་དུ་མཐོང་བ་རེད། སྣང་བ་བརྒྱུད་མི་དགོས། སྟོང་ཉིད་རྗེན་ཆ་རྟོགས་ཀྱི་ཡོད་ཙང་ཨ་ནི་སྣང་བ་རྟོགས་ཀྱི་མ་རེད་ལ་རེད་བ། ད་དེ་བཤད་ཡོང་དུས་ལ་དེ་ལ་དེ་ལ་འགོག་ཚུལ་རིགས་པ་སྤྱིར་བཏང་རེད། རེད་བ། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ། དངོས་སུ་རྟོགས་པའི་ཨ་ནི་དངོས་སུ་དེ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དངོས་སུ་རྟོགས་པའི་དངོས་སུ་དེ་གཉིས་སྣང་ཅན་གྱི་བློ་རེད་བ། དེའི་རང་གིས་ད་གཉིས་སྣང་ཅན་ལ་སྣང་བ་རྟོགས་རེད་བ། དེ་ཅི་ག་རེ་རྟོགས་རེད་ཟེར། རེད་བ། དེ་ག་རེ་རྟོགས་རེད། དེ་ད་མི་མང་པོ་དེ་ལ་དཀའ་ལས་ཁག་གི་ཡོད་ད། ད་གིན་རྟོག་པ་དང་དངོས་སུ་གཉིས་ཀྱི་བར་ལ་སྣང་བ་བརྒྱུད་དགོས་མི་དགོས་བཤད་ཡ་འདུག་བ། ད་སྟོང་ཉིད་དངོས་སུ་རྟོགས་པའི་དངོས་སུ་དེ་དང་གང་ཟག་བདག་མེད་རེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་སྟོང་བ་དངོས་སུ་རྟོགས་པའི་དངོས་སུ་གཉིས་པོ་དེ་རང་གི་གཞལ་བྱ་གི་བདག་མེད་ཕྲ་རགས་དངོས་སུ་མཐོང་བ་གཅིག་པ་རེད་བ། དོན་སྤྱི་བརྒྱུད་མི་དགོས་པ་གཅིག་གཅིག་ཆགས་ཚར་རེད་བ། ད་སྟོང་ཉིད་དངོས་སུ་རྟོགས་པའི་བློ་དེ་གིས་སྣང་བ་མ་རྟོགས་ན་གང་ཟག་བདག་མེད་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དངོས་སུ་རྟོགས་པའི་བློ་དེ་རང་གི་སྣང་བ་རྟོགས་སྲིད་ཀྱི་རེད་བ། སྣང་བ་རྟོགས་སྲིད་ཀྱི་དེ་ཁོ་གཉིས་སྣང་ཅན་གྱི་བློ་རེད་བ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་སྟོང་བ་སྟོང་ཉིད་རེད། དེ་ཁོ་གཉིས་སྣང་ཅན་གྱི་བློ་རེད་བ། དེ་ཀུན་རྫོབ་ཀྱི་སྣང་བ་འདུག་བ། ཁོ་རང་གཞལ་བྱའི་འཛིན་སྟངས་གཙོ་བོ་ཀུན་རྫོབ་བདེན་པ་ཆགས་བསྡད་ཡོད་རེད་བ། དེ་ཡིན་ཙང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་རྟོགས་པའི། སྟོང་བ་དངོས་སུ་རྟོགས་པའི་བློ་དེ་དེ་ནི་གཉིས་སྣང་ཅན་གྱི་བློ་རེད་བ། ཨ་ནི་རང་གི་སྣང་བ་རྟོགས་སྲིད་ཀྱི་རེད་བ། དེ་ག་ནས་རྟོགས་རེད། ཡིན་ན་ད་དེ་ཏོག་ཙམ་འདྲ་གི་ཡོད་མ་རེད། ག་རེ་ཟེར་ན། སྟོང་ཉིད་དངོས་སུ་དུ་རྟོགས་པའི་བློ་དེ་གཅིག་གི་ཁོ་རང་གང་སྣང་བསྡད་ཡག་གི་སྟོང་པ་ཉིད་དེ་སྣང་བ་ཙམ་གྱིས་ཁོ་ལ་གཉིས་སྣང་སླེབས་ཐུབ་མ་རེད་བ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དངོས་སུ་རྟོགས་པའི་བློ་དེ་གི་ཁོ་རང་གང་སྣང་བསྡད་ཀྱི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ཁོ་རང་ཁོ་རང་གང་སྣང་བསྡད་ཡག་ད་ག་རང་སྣང་བའི་ཁོ་གཉིས་སྣང་སླེབས་ས་རེད་བ། དེ་མི་འདྲ་ད། ད་གིན་སྟོང་ཉིད་དངོས་སུ་རྟོགས་པའི་བློ་དེ་ཁོ་རང་གང་རྟོགས་བསྡད་ཡག་གང་སྣང་བསྡད་ཡག་སྟོང་པ་ཉིད་དེ་སྣང་བའི་གཉིས་སྣང་སླེབས་ཐུབ་མ་རེད་བ། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དངོས་སུ་རྟོགས་པའི་བློ་དེ་གང་རྟོགས་བསྡད་ཀྱི་རང་རྐྱ་ཐུབ་པའི་རྫས་ཡོད་སྟོང་བ་ཁོ་རང་སྣང་བའི་གཉིས་སྣང་ཆགས་ཚར་རེད་བ། ཆགས་ཚར་རེད། བྱས་ཙང་དེ་གཉིས་མི་མཚུངས་ཏེ། སྟོང་ཉིད་དངོས་སུ་རྟོགས་པའི་བློ་དེ་གིས་གང་སྣང་བསྡད་ཡག་སྟོང་པ་ཉིད་སྣང་བ་ཙམ་གྱིས་གཉིས་སྣང་སླེབས་མི་འདུག་ཕ་གི་གང་བདག་མེད་རགས་པ་དེ་སྣང་བ་ཙམ་གྱིས་གཉིས་སྣང་སླེབས་རེད་བ། དེ་སྣང་བ་ཙམ་གྱིས་གཉིས་སྣང་སླེབས། དེ་སྣང་བ་དེ་རྟོགས་པ་ཙམ་གྱིས་ཁོ་རང་སྣང་བ་རྟོགས་པར་འགྱུར་ཞིང་། དེ་སྟོང་ཐུན་ནང་ལ་དེ་འདྲའི་ཤེས་བྱ་བཟོ་གི་མེད་འགྲོ་བསམ་སྟེ་རེད་བ། རིགས་གཅིག་གིས་དེ། སྟོང་ཉིད་དངོས་སུ་རྟོགས་པའི་བློ་དེ་གིས་སྣང་བ་རྟོགས་ན་སྟོང་ཉིད་མ་ཡིན་སྐོར་ཐལ་འགྲོ་གི་རེད་ཟེར་སྐད་ཆ་བཤད་དེ་དེ་ཏག་ཏག་འགྲོ་གི་མ་རེད་དེ། སྣང་བ་དངོས་སུ་རྟོགས་ན་སྟོང་ཉིད་དངོས་སུ་རྟོགས་པ་འགལ། དེ་ཉིད་ཤུགས་ལ་རྟོགས་ན་སྟོང་ཉིད་མ་ཡིན་སྐོར་ཐལ་ལོ་ན་ཟེར་ཅིག་བཤད་འགྲོ་བསྡད་ཀྱི་ཡོད་རེད་དེ། དེའི་སྐོར་ལ་ཏག་ཏག་གནད་འགག་ཆགས་ཀྱི་མ་རེད། མ་ཡིན་སྐོར་ཐལ་མི་ཐལ་སྐད་ཆ་དེ་ཅུང་མ་རེད་དེ་སྐོར། རེད་བ། དེ་འདྲའི་ཅིག་ད་ཤེས་བྱ་བཟོ་དགོས་ན་ཁག་པོ་ཡོད་རེད་བསམ་བསམ་ཡོད་རེད། ཡང་ད་ང་གཉིས་ཡིད་ཤེས་གཞན་ལ་བརྩེ་བ་སྤོང་སྟངས་དེ་འདི་ལས་མཇུག་གྲུབ་པ་བྱེད།